པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དྲ་ཐོག་གི་གློག་ཀླད་འཛིན་གྲྭ་ད་ལྟ་Adobe Illustrator གི་སློབ་ཚན་11པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་གི་སློབ་ཚན་11པ་དེའི་ནང་ལོགས་ལ་ཡ་ང་ག་རེ་སྒང་ལ་འགྲོ་མཁན་ཡིན་ལབ་པ་ཡིན་ན། Type Tool སྒང་ལ་ཡ་འགྲོ་མཁན་ཡིན། སྤྱིར་བཏང་ང་ཚོ་གི་Type Tool སྒང་ལ་ཡ་སྐད་ཆ་བཤད་དུས་ཙམ་པ་ལ་ཡ་དཔེ་ལས་སླ་པོ་འདྲ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། ཁོ་ཡི་གེ་བྲིས་ཡ་འདྲ་པོ་ཅིག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་Photoshop ནང་ལོགས་ལ་Type Tool ཡོད་རེད། ང་ཚོ་ད་ག་ནང་བཞིན་གྱི་Illustrator ཁོ་རང་ནང་ལ་ཡོད་རེད། ཨ་ནི་ང་ཚོ་གི་InDesign, Premiere Pro ད་མང་པོ་ཅིག་གི་ནང་ལོགས་ལ་ཡ་Type Tool དེ་ཡོད་བསྡད་དུས་ཙམ་པ་ལ་ཡ། ཨ་ནི་Type Tool དེ་ང་ཚོ་གི་གནད་འགག་ཞེ་དྲག་མ་བརྩིས་པ་བྱས་ཁོ་ཁ་ཐོག་ཡི་གེ་བྲིས་ཡ་འདྲ་པོ་ཅིག་མ་གཏོགས་ཀྱི། ཨ་ནི་གཞན་པ་གལ་ཆེན་པོ་ཞེ་དྲག་མ་བརྩི་མཁན་དེ་འདྲས་མང་པོ་ཅིག་ཡོད་རེད། ད་མང་པོ་ཅིག་གིས་ག་ལབ་དགོས་རེད། ད་གལ་ཆེན་པོ་ཞེ་དྲག་མ་རེད། ཁོ་བྲིས་ཡ་གཅིག་པོ་རེད། དེ་འདྲས་བསམ་བསྡད་མཁན་ཡང་མང་པོ་ཡོད་རེད། སོང་ཙང་ང་ཚོ་ད་སྤྱིར་བཏང་གི་profession སྒང་ལ་ལས་ཀ་བྱེད་བསྡད་མཁན་དེ་ཚོ་ཡིན་པ་ཡིན་ན། ང་ཚོ་གི་Type Tool ཟེར་ཡ་དེ་དཔེ་གནད་འགག་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་ང་ཚོ་གི་དེ་རིང་ཨ་ནི་ང་ཚོ་Type Tool སྒང་ལ་ཡ་སློབ་ཚན་མར་འདུག་སེ་འགྲོ་མཁན་ཡིན། ད་ངེད་ཀྱི་Type Tool ག་ཅིག་སློབ་ཚན་དེ་སྡེ་ཚན་གཉིས་འདྲ་པོ་ཅིག་སྒང་ལ་ཡ་གཞི་འཛིན་བྱས་འགྲོ་གི་ཡིན། རེད་བ། སྡེ་ཚན་དང་པོ་དེའི་ནང་ལོགས་ལ་ཡ་ང་ཚོ་Type Tool གི་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ཅིག་བྱས། དེ་ནས་ཁོ་རང་གི་ནང་ལོགས་ནས་ང་ཚོ་ད་ལྟ་Character Panel ལབ་ཡོད་རེད་བ། Character Panel ནང་ལོགས་ནས་ང་ཚོ་གི་ཁོ་རང་གི་ཡི་གེ་ཆེ་སྟངས་དང་ཆུང་སྟངས་དང་ད་ག་ནང་བཞིན་གྱི་gap བཞག་སྟངས་ཡར་མར་ག་འདྲས་ཡིན་མེད། ང་ཚོ་གི་paragraph བྲིས་པའི་སྐབས་སུ་ལ་ཡ་ག་འདྲས་བྱེད་དགོས་ཡོད་མེད། དེ་གའི་རིགས་འགྲོ་སྟངས་དེ་ང་ད་ལྟ་Type Tool ཁོ་རང་གི་ནང་ལོགས་ལ་ཡ་འགྲོ་མཁན་ཡིན་ཟེར་ཅིག་ཞུ་ཡ་ཡིན། རེད་བ། ལགས་སོ། འདུག་སེ་བྱས་ང་ཚོ་སློབ་ཚན་འགོ་བཙུགས་ཡ་ཡིན། ད་ང་ཚོ་གི་Type Tool ཟེར་ཡ་དེ་ང་ཚོ་ག་པར་ཡོད་རེད་པས་ལབ་དུས་ཙམ་པ་ལ་ཡ་འདི་ཆགས་བསྡད་ཀྱི་ཡོད་རེད་བ། ཁོ་རང་གི་shortcut key དེ་ག་རེ་རེད་པས་ལབ་ན། ཨ་ནི་T འདུག་སེ་བྱས་མནན་བཞག་ནས་འགྲིག་གི་ཡོད་རེད་བ། ད་ངས་ད་ལྟའི་དེ་ལ་ཡ་འདུག་སེ་བྱས་ང་ཚོ་གི་ཡི་གེ་T དེ་མནན་བཞག་ཡོད་པ་ཡིན་ན། ང་ཚོ་Type Tool དེ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་རེད་བ། ད་སྤྱིར་བཏང་དུས་རྒྱུན་གྱི་ང་ཚོ་གི་CS6དང་CS5དེ་ཚོའི་ནང་ལ་ཡིན་པ་ཡིན་ན། ཁྱེད་རང་ཚོ་ཡི་གེ་འདུག་སེ་ཁ་ཐུག་ང་ཚོ་བྲིས་པའི་སྐབས་སུ་ལ་ཡ་འདུག་སེ་ཁ་ཐུག་ཞུས་པ་ཡིན་ན། ཁོ་རང་ཡི་གེ་མ་གཏོགས་ཀྱི་ད་ལྟ་དེ་མར་པེ་འདྲ་པོ་ཅིག་ཡོད་རེད་བ། དེ་འདྲས་སྤྲད་ཀྱི་མ་རེད་ཡོད་བ། དཔེར་ན་ཆ་བཞག་ན་ད་ལྟ་CCC2017་2017གྱི་དེའི་ནང་ལོགས་ང་ཚོ་གི་Lorem ཨ་ནི་ང་ཚོ་གི་Ipsum ལབ་དེ་འདྲས་ཅིག་དཔེ་ཞིག་སྤྲད་བཞག་ཡོད་རེད། དེའི་དཔེ་དེ་ག་རེ་ལབ་དགོས་ལབ་ན། མར་པེ་འདྲ་པོ་ཅིག་ཡིག་གཟུགས་ཆེ་ཆུང་དེ་འདྲས་འདྲ་པོ་ཅིག་རེད་ཤག་མཐོང་དུས་ཙམ་པ་དེ་འདྲས་རེད་ཤག་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་རིགས་འདྲ་པོ་ཅིག་ཁོ་རང་ཚོས་འདུག་སེ་སྤྲད་བསྡད་ཀྱི་ཡོད་རེད་ཅེས་ཅིག་ཞུ་ཡ་ཡིན་རེད་བ། ད་གཞན་པ་དེ་ཚོའི་ནང་ལོགས་ལ་ཡ་ཡིན་པ་ཡིན་ན། CC CS6དང་CS5དེ་ཚོའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། ད་ལྟ་གི་Lorem Ipsum ལབ་འདི་ཨ་ནི་དཔེ་དེ་ཡོད་མ་རེད་ཅེས་ཅིག་ཞུ་ཡ་རེད་བ། ད་དང་ཤོས་ང་ཚོ་ཡི་གེ་འདོན་པའི་སྐབས་སུ་ལ་ཡ་འདོན་སྟངས་འདི་འདུག་སེ་འདོན་བསྡད་ཀྱི་ཡོད་རེད། འདིའི་སྒང་ལ་ཡ་ཐད་ཀར་ངེད་ཀྱིས་ད་ཡི་གེ་ཅིག་བྲིས་པ་ཡིན་ན། འདུག་སེ་བྱས་ང་ཚོ་གི་Tibet ལབ་འདུག་སེ་བྲིས་འགྲོ་གི་ཡིན་ད་ཟེར་བ། དེ་འདྲས་བྱས་ཅིག་བྲིས་པ་རེད། ད་ང་ཚོ་ཡི་གེ་བྲིས་ཚར་བའི་སྐབས་སུ་ལ་ཡ། ང་ཚོ་ཡི་གེ་ཆེ་ཆུང་བཏང་པའི་སྐབས་སུ་ལ་ཡ། ང་ཚོ་གནད་འགག་ཆེ་ཤོས་དེ་ག་རེ་རེད་ལབ་དུས་ཙམ་པ། མང་པོ་ཅིག་གིས་ཡི་གེ་ཆེ་ཆུང་བཏང་པའི་སྐབས་སུ་ལ་ཡ། ཨ་ནི་ང་ཚོ་གིས་དཔེར་ན་ཆ་བཞག་པ་ཡིན་ན། ད་ང་འདི་ནས་འཐེན་འགྲོ་གི་ཡིན་ལབ་པ་ཡིན་ན། ངས་འདི་ནས་འཐེན་པ་ཡིན་ན། ཡི་གེ་ཁོ་རང་གི་བཟོ་ལྟ་ཅིག་ཡོད་རེད་བ། དེ་རྦད་ཁོ་རང་འགྱུར་བ་འགྲོ་བཞག་གི་ཡོད་རེད། ཡི་གེ་ཁོ་རང་འཕྲོ་བརླག་བཏང་བཞག་གི་རེད་བ། ད་ག་ནང་བཞིན་གྱི་ཡང་ངས་འདི་ནས་འཐེན་གྱི་ཡིན་ལབ་པ་ཡིན་ན། ཡི་གེ་དེ་ཡང་ད་གིན་གྱི་ཁོ་རང་གི་ད་ལྟ་འདི་ག་རེ་འདུག་ལབ་ན། ཨ་ནི་Myriad Broad ལབ་ཡ་དེ་རེད་འདུག་བ། འདིའི་ཡིག་གཟུགས་དེ་མ་ཡིན་པ་གཞན་པ་ཅིག་སྤྲད་འགྲོ་གི་ཡོད་རེད་བ། ཁོ་རང་གི་ཡིག་གཟུགས་ཕར་horizontal འདི་དཔེ་ཤུགས་ཆེན་པོ་ཅིག་རེད་བ། vertical དེ་དཔེ་ད་ནར་ནར་ཡོད་དེ་འགྱོ་དེ་འདྲས་ཀྱི་ཡིག་གཟུགས་དེ་འདྲས་བཟོ་ལྟ་བཟོས་འགྲོ་གི་ཡོད་རེད་བ། སོང་ཙང་ད་དེ་འདྲའི་སྐབས་སུ་ལ་ཡ་རྣམ་པ་ཚོ་གིས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཡ། ང་ཚོ་གིས་Shift དེ་མནན་བྱས་ཡིག་གཟུགས་དེ་འདུག་སེ་འཐེན་པ་ཡིན་ན། ཁོ་རང་གི་ཡིག་གཟུགས་ཆེ་ཆུང་ག་རེ་ཡིན་པ་དེ། ཡིག་གཟུགས་ཆེ་རུ་བཏང་པ་མ་གཏོགས་ཀྱི་བཟོ་ལྟའི་སྒང་ལ་ཡ་འགྱུར་བ་ཁྱོན་བཏང་གི་མ་རེད་ཅེས་ཞུ་ཡ་ཡིན་རེད་བ། དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་Shift དང་Alt མནན་བྱས་ང་ཚོ་ཡིག་གཟུགས་ཆེར་བཏང་པ་ཡིན་ན་Center ནས་ཕར་ཆེར་བཏང་འགྲོ་གི་ཡོད་རེད་བ། Center ནས་ཕར་ཁོ་རང་གི་ས་ཆ་ད་ག་རང་སྒང་བཞག་བྱས་ད་ག་རང་སྒང་ལ་ཡ་འདུག་སེ་བྱས་ཆེར་བཏང་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ང་ཚོ་ནམ་རྒྱུན་དོ་སྣང་བྱེད་དགོས་ཡ་གཅིག་ཆགས་བསྡད་ཀྱི་འདུག Type Tool ནང་ལོགས་ནས་རེད་བ། ད་ག་ནང་བཞིན་གྱི་ད་འདི་གཅིག་པོ་མིན་པ་བྱས་རེད་བ། ད་སྐབས་རེ་ང་ཚོ་གི་ཡང་རིགས་ཁ་ཤས་ཅིག་གི་ག་རེ་བྱེད་ལབ་པ་ཡིན་ན། ད་ང་ཚོ་གི་address དེ་འདྲས་ཁ་བྱང་རིགས་དེ་འདྲས་ད་poster ཡོད་རེད་བ། བརྡ་ཁྱབ་དེ་འདྲས་གྱང་སྦྱར་དེ་འདྲས་ཀྱི་དེ་འདྲས་བཟོས་པའི་སྐབས་སུ་ལ་ཡ། ད་address དེ་འདྲས་བཟོ་དུས་ཙམ་པ་ལ་ཡ་ཁོ་རང་གི་position ཅིག་ཡོད་རེད་བ། ཡི་གེ་བཞག་པའི་སྐབས་སུ་ལ་ཡ་ད་དེའི་རྗེས་ཀྱི་དེ་ཚོ་ཏག་ཏག་gap དེ་ཚོ་ཏག་ཏག་མེད་པའི་སྐབས་སུ་ལ་ཡ་མང་པོ་ཅིག་གིས་ཡང་ག་རེ་བྱེད་མཁན་ཡོད་རེད་ལབ་པ་ཡིན་ན། ཡི་གེ་དེ་ལོགས་ཀ་ལོགས་ཀ་ལོགས་ཀ་དེ་འདྲས་བྲིས་མཁན་ཡོད་རེད་ཡ། དཔེར་ན་ཆ་བཞག་པ་ཡིན་ན་ད་ང་ད་ལྟ་དེ་གཅིག་བྲིས་ཚར་བ་ཡིན་ད་ཟེར་བ། འདུག་སེ་བྱས་ད་ངེད་ཀྱིས་དེ་ལ་ཡ་གཅིག་བྲིས་ཚར་བ་ཡིན་ད། ཡང་བསྐྱར་ང་ག་རེ་བྱེད་ཀྱི་ཡིན་ལབ་ན། ཡི་གེ་བྲིས་ལེན་བྱས། འདི་བ་ལ་ཡ་ཡང་བསྐྱར་འགོ་ནས་གཅིག་བྲིས་ཀྱི་ཡིན་ད། དེ་འདྲས་བྲིས་བྱས་འདི་གས་ཡང་སྡེ་ཚན་གཅིག་སྒང་ལ་ཡ་Control D བྱས་བྱས་group གཅིག་བཟོས། འདུག་སེ་བྲིས་འདྲ་བྱེད་མཁན་གཅིག་ཡོད་རེད། དེ་འདྲས་བཟོས་པ་ཡིན་ན་ང་ཚོ་དཔེ་དཀའ་ལས་ཡོད་རེད་བ། ང་ཚོ་ད་དེ་འདྲས་ཀྱི་ལས་ཀ་བྱེད་མ་དགོས་པ་བྱས་བྱས་ང་ཚོ་ག་དུས་ཡིན་པ་ཡིན་ན་ལས་ཀ་བྱེད་པའི་སྐབས་སུ་ལ་ཡ་རྣམ་པ་ཚོ་གིས་ག་རེ་བྱས་ན་ཡག་པོ་རེད་ལབ་པ་ཡིན་ན། ཡི་གེ་འདི་ ཚིག་འབྲུ་གཅིག་གཉིས་དེ་འདྲ་ཡིན་པ་ཡིན་ན་ད་ངེད་ཀྱིས་དེ་འདྲའི་འདྲ་བོ་བྱས་ཡི་གེ་འདུག་སེ་ཡོད་པ་ཡིན་ན་ཨེན་ཊར་ཞུ་གི་ཞུ་གི་བྱས་བྱས་ལས་ཀ་བྱས་བཞག་ཡོད་པ་ཡིན་ནའི་འགྲིག་གི་ཡོད་རེད་ཟེར་བྱས་ཞུ་ཡ་རེད་བ། འདི་ཡང་གནད་འགག་གཅིག་ཆགས་འགྲོ་གི་རེད་བ། འདི་ང་ཚོ་ཚིག་འབྲུ་གཉིས་གསུམ། ལའིན་གཅིག་གཉིས་གསུམ་དེ་འདྲས་ཀྱི་ཡི་གེ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ཨེན་ཊར་མནན་བཞག་ན་འགྲིག་གི་ཡོད་རེད་ཟེར་བྱས་ཞུ་ཡ་རེད་བ། འདི་གཅིག་ཆགས་འགྲོ་གི་འདུག་དང་པོ་དེ་རེད་བ། ད་དེའི་རྗེས་ལ་ཡང་ང་ཚོ་གི་ཡང་དོ་སྣང་བྱེད་དགོས་པ་གཅིག་དེ་གལ་སྲིད་ང་ཚོ་ལ་ཡང་པེ་ར་གྷ་རབ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད་པས་ཟེར་བ། ད་མང་པོ་ཅིག་ཡང་པེ་ར་གྷ་རབ་ཡོད་པའི་སྐབས་སུ་ལ་ཡང་ང་ཚོ་ཡིག་གཟུགས་ཀྱི་ཡི་གེའི་བཟོ་ལྟ་ག་འདྲས་བཟོ་གི་ཡིན་པ། ཡི་གེ་ག་འདྲས་ག་འདྲས་བྱེད་ཀྱི་ཡིན་པ་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་པེ་ར་གྷ་རབ་ཡིན་པའི་སྐབས་སུ་ལ་ཡང་ངེད་ཀྱིས་ཡི་གེ་འདི་འདུག་སེ་བྲིས་རེད་བ། ད་ཊའིབ་ཊུལ་འདི་འདུག་སེ་མནན་བཞག་ཡོད་པ་ཡིན་ན། ང་ཚོ་གི་བོག་སི་གཅིག་ཡིག་སྒམ་གཅིག་བཟོས་རེད་བ། དང་པོ་ཉིད་ལ་ཡ་འདུག་སེ་བྱས་ཡིག་སྒམ་གཅིག་འདུག་སེ་བཟོས་པ་ཡིན་ན་ད་ག་རང་ནང་ལོགས་ལ་ཡ་ཡི་གེ་འདུག་སེ་སླེབས་འགྲོ་གི་རེད། ད་འདི་ད་ལྟ་ག་རེ་ལབ་པ་ཡིན་ན། Illustrator CS2017་2017་གི་དང་CC་ཁོ་རང་ཚོའི་ནང་ལོགས་ལ་ཡིན་ན་Lorem Ipsum་གི་མ་དཔེ་འདྲ་བོ་ཅིག་འདུག་སེ་སྤྲད་བཞག་ཡོད་རེད་ཁོ་རང་ཚོའི་གི་རེད་བ། ད་དེ་འདྲའི་གི་རིགས་དེ་ཚོ་ཡིན་པ་ན་ཁྱེད་རང་ཚོ་རྣམ་པ་ཚོ་གལ་སྲིད་དེ་འདྲས་མེད་པ་ཡིན་ན་གལ་གནང་གི་མ་རེད། ཡིན་པ་ན་སོ་སོའི་གི་ད་དམིགས་བསལ་གི་ད་ལྟ་ང་ཚོ་གི་བྷྲོ་ཤར་རིགས་རེད་བ། ཤོག་གུ་དེ་འདྲའི་སྟབས་ཚིགས་གསུམ་བརྒྱབ་བཞག་རྒྱུ་ཚོགས་པ་ངོ་སྤྲོད་བྱེད་ཡག་གི་དེ་འདྲའི་གི་ཤོག་གུ་དེ་འདྲ་ཡོད་པ་ཡིན་ན། བྷྲོ་ཤར་རིགས་དང་ད་ག་ནང་བཞིན་གྱི་ནིའུ་སི་ལེ་ཊར་ཤོག་གུ་བཞི་ལྔ་གསུམ་དེ་འདྲའི་གི་རིགས་དེ་འདྲ་ཁྱེད་རང་ཚོ་གི་ཨི་ལ་སི་ཊེ་ཊར་ནང་ལོགས་ལ་ཡ་ཌི་ཛའིན་བྱེད་ཀྱི་ཡོད་པ་ཡིན་ན། དང་པོ་ཉིད་ལ་ཡ་ཁྱེད་རང་གི་ཌི་ཛའིན་ཚང་མ་ཅིག་བྱེད་པའི་སྐབས་སུ་ལ་ཡ་ཡི་གེ་འདི་གའི་གལ་སྲིད་ད་དེ་འདྲའི་གི་མ་དཔེ་དེ་འདྲའི་རྙེད་ཀྱི་མི་འདུག་ན་ཁྱེད་རང་ཚོ་ལ་ཡ་ཡང་གདམ་ཁ་གཉིས་པ་ཅིག་ཡོད་རེད་ཞེས་ཅིག་ཞུ་ཡ་རེད་བ། ད་དེའི་གདམ་ཁ་གཉིས་པ་དེ་ཁྱེད་རང་ཚོ་ག་ནས་བྱེད་ཡ་ཡོད་རེད་ལབ་དུས་ཙམ་པ་ལ་ཡ་དེ་གའི་ཡི་གེ་ཆ་ཚང་དཔེ་ཅིག་ལེན་དགོས་ཡོད་པ་ཡིན་ན་ཁྱེད་རང་ཚོ་གུ་གལ་ནང་ལོགས་ལ་ཡ་ཕར་ཕྱིན་རྗེས་ད་ལྟ་ང་ཚོ་གི་དྲ་རྒྱ་lipsum.com་ལབ་ཅིག་ཡོད་རེད་བ། lipsum.com། ད་དེ་ཁོ་རང་ཚོའི་ཁ་ལ་ན་ཡང་ང་ཚོ་གི་ཡི་གེ་ཚང་མ་འདིར་ད་བེད་སྤྱོད་མེད་རྒྱུ་ཡི་གེ་དེ་འདྲ་རེད་བ། བེད་སྤྱོད་མེད་རྒྱུ་ཟེར་དུས་ཙམ་པ་ལ་ཡ་ད་ཁྱེད་རང་ཚོ་གི་དེབ་འབྲི་ག་ཡིན་ནའི་འདྲ། པོ་སི་ཊར་དེ་འདྲ་བཟོ་ཡ་ཡིན་ནའི་འདྲ། དེ་འདྲའི་སྐབས་སུ་ལ་ཡ་ད་ག་སོ་སོ་གི་མ་དཔེ་དེ་འདྲ་ཡི་གེ་ལེན་དགོས་ཡོད་པ་ཡིན་ན། དཔེ་དེ་འདྲ་ད་ག་དེ་འདྲ་ལེན་དགོས་ཡོད་པ་ཡིན་ན། དེ་ཚོའི་གི་དཔེ་དེ་ཚོ་ཁྱེད་རང་ཚོ་དེ་ནས་ལེན་བཞག་ནས་འགྲིག་གི་ཡོད་རེད་ཞེས་ཅིག་ཞུ་ཡ་རེད་བ། ད་འདི་འདྲ་བོ་ཅིག་ལ་ཡ་ཆ་མཚོན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་འདིའི་ནང་ལོགས་ནས་ཁྱེད་རང་ཚོ་ལ་ཡ་འདི་ཡོད་རེད་དེ། པེ་ར་གྷ་རབ་ག་ཚོད་དགོས་འདུག་ཟེར་བ། ཁྱེད་རང་ལ་ཡ་པེ་ར་གྷ་རབ་ག་ཚོད་དགོས་ཡོད། ཚིག་ག་ཚོད་དགོས་ཡོད། བའི་ཊི་ག་ཚོད་དགོས་ཡོད། ལིས་ག་ཚོད་དགོས་ཡོད་ལབ་ནས་དེ་གའི་ཆ་ཚང་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་འདི་ལ་ཡ་པེ་ར་གྷ་རབ་ག་ཚོད་སྤྲད་འདུག་ལབ་ན་ལྔ་སྤྲད་ཡོད་པ་ཡིན་ན། ད་ང་ལ་ཡ་གསུམ་འདྲ་བོ་ཅིག་དགོས་ལབ་པ་ཡིན་ན། ངས་གསུམ་འདི་འདུག་སེ་བྱས་བྱས་ཇེ་ནེ་རེ་ཊི་བྱས་རེད་བ། ད་འདི་ད་ག་དཔེ་འདྲ་བོ་ཅིག་ཡིན་ར། རྣམ་པ་ཚོ་ལ་ཡ་འདི་ལ་ཡ་པེ་ར་གྷ་རབ་གསུམ་འདུག་སེ་སྤྲད་བཞག་རེད། གཅིག་གཉིས་གསུམ། ད་ང་ཚོ་པེ་ར་གྷ་རབ་ལབ་དུས་ཙམ་པ་ལ་ཡ་ང་ཚོ་ནམ་རྒྱུན་ནས་འགོ་བཙུགས་འགྲོ་གི་རེད་བ། ཡི་གེ་འགོ་བཙུགས་བྱས་ཨ་ནི་ཨེན་ཊར་གཅིག་མ་གཞུས་བར་དུ་ལ་ཡ་ཨ་ནི་པེ་ར་གྷ་རབ་ཆགས་འགྲོ་གི་ཡོད་རེད་བ། སོང་ཙང་དེ་ནས་དེ་བར་དུ་པེ་ར་གྷ་རབ་གཅིག་དེ་ནས་དེ་བར་དུ་པེ་ར་གྷ་རབ་གཅིག་དེ་ནས་དེ་བར་དུ་པེ་ར་གྷ་རབ་གཅིག་པེ་ར་གྷ་རབ་གསུམ། ད་དེ་འདྲས་ཀྱི་པེ་ར་གྷ་རབ་དེ་གའི་ཆ་ཚང་གཅིག་དེ་ག་བ་ལ་བེད་སྤྱོད་ཡོད་རེད་ལབ་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་གི་ལས་ཀ་བྱེད་པའི་སྐབས་སུ་ལ་ཡ་ཇང་སི་དེ་འདྲས་ད་ཡི་གེ་དེ་འདྲས་ད་ག་བེད་སྤྱོད་མེད་རྒྱུ་དེ་འདྲས་བླུགས་བྱས་ཌི་ཛའིན་བཟོ་དགོས་ཡོད་པ་ཡིན་ན། དེ་འདྲའི་སྐབས་སུ་ལ་ཡ་དེ་ཚོའི་རིགས་དེ་ཚོ་བླུགས་ན་འགྲིག་གི་རེད། ད་དེའི་ད་ལྟ་མ་དཔེ་དེ་འདི་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། ད་དེ་འཕྲོས་བྱས་སྐད་ཆ་བཤད་པ་བྱས། ཡིན་ནའི་ལས་ང་ཚོ་པེ་ར་གྷ་རབ་ལས་ཀ་བྱེད་པའི་སྐབས་སུ་ལ་ཡ་ག་དུས་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན། བོག་སི་བྲིས་དགོས་འདུག་ད་ངེས་པར་དུ། བོག་སི་ག་འདྲས་བྲིས་དགོས་རེད་པས། རྣམ་པ་ཚོ་གི་བྲིས་སྟངས་འདི་འདུག་སེ་བྱས་བྱས་བོག་སི་གཅིག་བྲིས། ཁོ་རང་ནང་ལོགས་ལ་ཡ་ཐད་ཀར་འདུག་སེ་ཡི་གེ་སླེབས་འགྲོ་གི་རེད་ཟེར་བྱས་ཞུ་ཡིན་རེད་བ། འདི་ང་ཚོ་ག་རེ་ལབ་དུས་ཙམ་པ་ལ་ཡ་པེ་ར་གྷ་རབ་ག་ཅིག་འགྲོ་སྟངས་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ཞུ་ཡིན་རེད་བ། འདི་གཅིག་རེད། ད་འདི་མ་ཡིན་པ་བྱས་བྱས། དགོངས་དག་ད་འདི་མ་ཡིན་པ་བྱས་བྱས་ང་ཚོ་ཡི་གེ་རྐྱང་པ་ཁོ་རང་བྲིས་ཀྱི་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན་ད་ད་ལྟ་ང་ཚོ་གིས་ཊི་བེཊ་ལབ་ནས་འདུག་སེ་བྲིས་བཞག་ཡོད་པ་བྱས་རེད་བ། འདི་བྲིས་བྱས་ད་འདི་ནས་ང་ཡི་གེ་ཏོག་ཙམ་ཆེར་བཏང་གི་ཡིན་ད་ར། ཤིཕ་དང་ཨལ་ཊི་མཉམ་དུ་མནན་བྱས་སེན་ཊར་ནས་ང་ཏོག་ཙམ་ཆེར་བཏང་གི་ཡིན་རེད་བ། ད་འདི་གཅིག་པོ་མ་ཡིན་པ་བྱས་བྱས་ད་འདིའི་སྒང་ལ་ཡ་ད་ལྟ་ཡི་གེ་ཁ་ཤས་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་འདི་ག་རེ་རེད་པས་ཟེར་བ། མི་རིཊ་པྲོ་ལབ་ནས་བྲིས་འདུག་བ། འདི་ལ་ཡང་ང་ཚོ་ག་རེ་ལབ་དགོས་ལབ་ན། ང་ཚོ་གི་ཕོན་ཊི་ཕེ་མི་ལི་ལབ་ཡོད་རེད་བ། ང་ཚོ་གི་ཝེབ་སའིཊ་དེ་ཚོ་གི་ནང་ལོགས་ལ་ཡ་ང་ཚོ་གི་ཡིག་གཟུགས་ཌི་ཛའིན་དེ་ཚོ་བྱེད་དགོས་དུས་ཙམ་པ་དེ་ཚོ་ལ་ཡ་ཕོན་ཊི་ཕེ་མི་ལི་ལབ་ནས་མིང་བཏགས་བཞག་གི་འདུག་བ། ད་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕོན་ཊི་ཕེ་མི་ལི་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་གི་ཕོན་ཊི་ཕེ་མི་ལི་དེ་མིང་ག་རེ་བཏགས་ཀྱི་ཡིན་པ་ཟེར་བ། ད་འདིའི་ནང་ལོགས་ལ་ཡ་ཡིག་གཟུགས་ཧང་སང་མང་པོ་ཡོད་རེད། གལ་སྲིད་ཡིག་གཟུགས་དེ་འདྲ་གལ་སྲིད་ཁྱེད་རང་ཚོ་ཡང་སོ་སོའི་ངོས་ནས་ཡིག་གཟུགས་དེ་འདྲ་འཚོལ་དགོས་ཡོད་པ་ཡིན་ན། འདི་གའི་རིགས་དེ་གཅིག་དེ་ཡང་ང་ཚོ་ད་ལྟ་The Font ལབ་ཡ་དེ་འདྲའི་འདྲ་བོ་དང་དེ་འདྲའི་thefont.com ལབ་ཡ་དེ་འདྲའི་ཡོད་རེད། འདི་ཚོ་ནས་ཡང་ང་ཚོ་འཚོལ་བཞག་ནས་འགྲིག་གི་ཡོད་རེད་བ། དེ་གཅིག་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ངས་ད་ལྟ་འདིར་བྱས་བྱས་དེ་འདྲའི་མནན་དུས་ཙམ་པ་ལ་ཡ་ཁྱེད་རང་ཡིག་གཟུགས་ག་རེ་དགོས་ཡོད་ནས་དེ་གའི་དེ་མར་སེམ་པལ་འདྲ་བོ་ཅིག་ཁོ་རང་པི་རི་བིའུ་འདྲ་བོ་ཅིག་སྔོན་ནས་དེ་ལ་སྟོན་བཞག་གི་རེད་དེ། འདུག་སེ་བྱས་རེད་བ། དེ་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་བྱས་ཞུ་ཡ། ཨ་ནི་ཁྱེད་རང་ཚོ་ལ་ཡ་ག་འདི་དགོས་པ་ཡིན་ནས་སོ་སོ་ཡིག་གཟུགས་དེ་བདམས་ཡ་དེ་རེད། དེ་ནས་དེ་ལ་ཡ་གཅིག་ཡོད་རེད་བ། དེ་ལ་ང་ཚོ་ག་རེ་ལབ་དགོས་ལབ་ན་རེ་གུ་ལར་ལབ་ནས་མིང་བཏགས་བཞག་རེད་བ། ད་ཡིན་རྒྱུ་ག་རེ་ལབ་ན་དེ་ལ་ཡ་ཕོན་ཊི་སི་ཊའིལ་ཟེར་གྱི་ཡོད་རེད་བ། ཕོན་ཊི་སི་ཊའིལ། Font style ཟེར་དུས་ཙམ་པ་ལ་ཡ་ང་ཚོ་ག་རེ་ལབ་ཡོད་ལབ་ན། ཁྱེད་རང་གི་ཡིག་གཟུགས་འདི་ག་འདྲས་བཟོ་གི་ཡིན་པ་ཟེར་བ། Bold font ལབ་འདུག་བ། ཁོ་རང་ཡིག་གཟུགས་ཀྱི་སྒྲོམ་གཞི་གཅིག་རེད་དེ། སྦོམ་པོ་ཡིན་པ། དེ་ནས་ད་ག་ནང་བཞིན་གྱི་bold font italic ལབ་འདུག་བ། སྦོམ་པོ་ཡིན་པ་གང་ཞིག་ལ་ཡ་ང་ཀྱོག་ཀྱོག་འདྲ་ཅིག་དགོས་ཡོད་ཟེར་བ། ད་ག་ནང་བཞིན་གྱི་regular དཀྱུས་མ་ནམ་རྒྱུན་ཡིག་གཟུགས་ག་རེ་ཡིན་པ་དེ་རང་འཇགས་དགོས་ཡོད་ཟེར་བ། དེ་འདྲས་ད་དེ་ཡིག་གཟུགས་ཆ་ཚང་གཅིག་ལ་ཡ་ཡོད་པ་ཁྱབ་ཀྱི་མ་རེད་རེད་བ། དཔེར་ན་ཆ་བཞག་པ་ན་ང་ཚོས་ཁ་སང་གི་InDesign དེ་སློབ་ཚན་ཁྲིད་པའི་སྐབས་སུ་ལ་ཡ་ངེད་ཀྱི་སྨོན་ལམ་བོད་ཡིག་དེ་ལ་ཡ་ང་ཚོ་འདིའི་སྒང་ནས་font style དེ་བདམས་པའི་སྐབས་སུ་ལ་ཡ་སྦོམ་པོ་དང་དེ་གས་བཟོས་ཡོད་མ་རེད་ལབ་རེད་བ། དེ་ཁོ་རང་ཡིག་གཟུགས་ཀྱི་སྒྲོམ་གཞི་གཅིག་རེད། དེའི་ནང་ལོགས་ལ་ཡ་ཡོད་མ་རེད་རེད་བ། དེ་འདྲས་འདྲ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨིན་ཇིའི་ཡིག་གཟུགས་ཁ་ཤས་གཅིག་གི་ནང་ལོགས་ལ་ཡང་ཁོ་རང་ལ་ཡ་སྦོམ་པོ་དང་ཀྱོག་ཀྱོག་དེ་འདྲས་མེད་ཀྱོག་དེ་འདྲས་འདུག་ར། ད་དེ་ག་རེ་ལབ་ན་ང་ཚོ་ཡིག་གཟུགས་install བྱེད་པའི་སྐབས་སུ་ལ་ཡ་ཁོ་རང་གི་ང་ཚོ་གི་ཆ་རྐྱེན་ཆོ་ར་properties ག་རེ་ག་རེ་ཡིན་མེད་དེའི་ནང་ལོགས་ལ་ཡ་ཏག་ཏག་ཡོད་མ་ཡོད་དེ་ལ་ཡ་རག་ལས་བསྡད་ཀྱི་ཡོད་རེད་ཟེར་ཅིག་ཞུ་ཡིན། དེ་གཅིག་རེད། དེ་ནས་དེ་ལ་ཡ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ད་འདིའི་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡོད་བ། ང་ཚོ་གི་ཡིག་གཟུགས་ཆེ་ཆུང་བཟོ་ཡ་དེ་རེད་རེད་བ། འདུག་བྱས་བྱས་ཡིག་གཟུགས་ཆེར་བཏང་ཡ། ད་ད་ལྟ་འདིའི་ནང་ལོགས་ལ་ཡ་ང་ཚོ་ཡིག་གཟུགས་ག་ཚད་ཡོད་ལབ་ན་72མ་གཏོགས་མི་འདུག་བ། ད་72མ་གཏོགས་མེད་པ་བྱས་ད་ཁྱེད་རང་འདི་ལས་ཆེ་དགོས་ཡོད་ལབ་པ་ཡིན་ན། ཁྱེད་རང་གིས་འདི་ནས་འདུག་བྱས་བྱས་double click ཞུས་རེད་བ། འདི་ལ་ཡ་གལ་སྲིད་ང་གྲངས་ཚད་འདི་100དགོས་ཡོད་ལབ་པ་ཡིན་ན། འདུག་མནན་བྱས་བཞག་པ་ཡིན་ན། ཁོ་རང་གི་ཡིག་གཟུགས་ཀྱི་དེ་ཆེ་ཆུང་100སྒང་ལ་ཡ་འདུག་སླེབས་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན། དེ་གས་དེ་ང་ཚོ་དུས་རྒྱུན་ག་ཅིག་ད་ག་ལབ་དགོས་རེད། འདི་སྒང་ལ་ཡ་མཐོང་བསྡད་ཡ་དེ་ཚོ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་གཅིག་རེད། ད་འདི་མ་ཡིན་པ་བྱས་བྱས་རེད་བ། ད་ད་ལྟ་ང་ཚོ་གི་འདི་ལ་ཡ་གཅིག་ཡོད་རེད། འདི་གནད་འགག་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ང་ཚོ་character panel ལབ་ཀྱི་རེད་བ། ཨ་ནི་འདི་shortcut key ག་རེ་རེད་ལབ་དུས་ཙམ་པ་ལ་ཡ་Control T ཆགས་བསྡད་ཀྱི་ཡོད་རེད། འདུག་བྱས་བྱས་ཐོན་བསྡད་ཀྱི་རེད་ཟེར་བྱས་ཞུ་ཡིན། Character panel Control T ལབ་ནས་འདུག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ཞུ་ཡིན་རེད་བ། དེ་ནས་ད་ག་ནང་བཞིན་གྱི་character འདི་ག་པར་ཡོད་རེད་པས་ལབ་དུས་ཙམ་པ་ལ་ཡ་window ནང་ལ་ཕར་ཕྱིན། འདིའི་ནང་ལོགས་ནས་ང་ཚོ་གི་ད་ལྟ་type ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཡ་type ལབ་ཡ་ཞིག་འདུག་བ། Type ནང་ལོགས་ནས་ང་ཚོ་གི་character ལབ་ནས་དེ་འདྲས་ཅིག་ཡོད་རེད། Control T། འདི་ལ་ང་ཚོ་ག་རེ་ལབ་དགོས་ལབ་ན་character panel ལབ་ཡོད་རེད་བ། ད་ང་ཚོ་character panel ནང་ལོགས་ལ་ཡ་ད་ལྟ་སྒང་ལ་ཡ་འགྲེལ་བརྗོད་བྱེད་རྒྱུ་ཅིག་ཡོད་རེད་བ། འགྲེལ་བཤད་རྒྱག་བཞིན་རྒྱུ་ཆ་ཚང་གཅིག་དེ་འདིའི་ནང་ལོགས་ལ་ཡ་ཁོ་རང་ཇི་མ་ཇི་བཞིན་སྤྲད་བཞག་ཡོད་རེད་བ། ད་ད་ལྟ་རྣམ་པ་ཚོས་ཀྱི་འདིའི་ནང་ལོགས་མཐོང་བསྡད་རྒྱུ་དེ་ཞེ་དྲག་ཅིག་ཡོད་མ་རེད། ཏིས་མ་གཏོགས་མེད་པའི་བཟོ་འདྲ་ཞིག་ཡོད་རེད། ད་གལ་སྲིད་འདི་གའི་རིགས་དེ་ཁྱེད་རང་ཚོ་བཟོ་དགོས་ཡོད་པ་ཡིན་ན། དེ་ནས་ཕར་ཕྱིན་fly out button ཟེར་གྱི་རེད་བ། དེའི་སྒང་ལ་ཡ་ཞུས་བྱས་ང་ཚོ་གི་show option སྒང་ལ་བཏོན་པ་ཡིན་ན་ཁོ་རང་ཇི་མ་ཇི་བཞིན་details གང་ཚང་ཅིག་དེ་ནང་ལོགས་ལ་ཡ་སྟོན་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡིན། ད་འདི་ནས་ང་ཚོ་གི་ད་ལྟ་དང་པོ་འདི་ང་ཚོ་བཞག་ཡ་བྱས་touch type tool ལ་དེ་Shift T རེད་བ། Shortcut key འདི་ད་ལྟ་ང་ཚོ་འགྲོ་མ་དགོས་པ་བྱས། ང་ཚོ་ད་ལྟ་ག་རེ་འགྲོ་གི་ཡིན་ལབ་པ་ཡིན་ན། འདི་གས་འདི་ག་འདྲ་ཡིན་མིན་ཅིག་འགྲོ་གི་ཡིན་ད་རེད་བ། དང་པོ་ཉིད་ལ་ཡ་ང་ཚོ་གི་Tibet། ད་Tibet ལབ་ཡ་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཡིག་གཟུགས་ག་རེ་བཞག་གི་ཡིན་པ། ད་ག་ནང་བཞིན་ཡིག་གཟུགས་ཁོ་རང་གི་style ག་འདྲས་བཞག་གི་ཡིན་པ་འདི་ང་ཚོ་ད་ལྟ་འགྲོ་ཚར་རེད་བ། ཡིག་གཟུགས་ཆེ་ཆུང་ག་འདྲས་བཞག་གི་ཡིན་པ་རེད་བ། འདི་གཅིག་རེད། ད་འདི་ནས་དེ་ལ་ཡ་གཅིག་ཡོད་རེད་བ། དེ་ལ་ང་ཚོ་གི་leading ཟེར་གྱི་ཡོད་རེད་བ། Leading ཟེར་དུས་ཙམ་པ་ང་ཚོ་ག་འདྲས་འདྲ་བོ་གཅིག་ལ་leading ལབ་ཀྱི་ཡོད་རེད་ལབ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་ངས་འདུག་བྱས་བྱས་ད་ལྟ་paragraph གཅིག་འདུག་སྟོན་རེད་བ། ད་ལྟ་འདིའི་ནང་ལོགས་ལ་ཡ་གཅིག་མ་གཏོགས་ཤོང་མེད་པ་བྱས་རེད་བ། ད་ངས་ཀྱི་འདི་འདྲ་བོ་གཅིག་ཕར་བསུབ་རེད་བ། ད་ལྟ་གི་ཡིག་གཟུགས་འདི་ང་ཏིས་ཆུང་བཏང་གི་རེད་བ། 14ག་འདྲ་བཞག་པ་བྱས། དེ་ནས་ངས་ཀྱི་paragraph འདྲ་བོ་གཅིག་བཟོ་གི་ཡོད་པ་ཡིན་ན། འདུག་བྱས་བྱས་སླེབས་ད། ད་ང་འདི་སླེབས་པའི་སྐབས་སུ་ལ་ཡ་ང་ཚོས་ཀྱི་leading ཟེར་བའི་སྐབས་སུ་ལ་ཡ་ཡི་གེ་ད་ལྟ་འདུག་སེ་ཡོད་པ་ཡིན་ན། དེ་ནས་ཀྱི་ཡི་གེ་གཉིས་ཀྱི་བར་ཐག་ཅིག་ཡོད་རེད་བ། ཡི་གེ་གཉིས་ཀྱི་བར་ཐག་ཟེར་དུས་ཙམ་པ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན། ད་ད་ལྟ་ཚིག་གྲུབ་འདུག་སེ་ཡོད་པ་ཡིན་ན་འདི་དང་འདི་གཉིས་གཉིས་ཀྱི་བར་ཐག་གི་gap བཞག་མཁན་ཅིག་ཡོད་རེད་བ། འདི་ག་རེ་རེད་པས་ལབ་དུས་ཙམ་པ་ལ་ཡ་ང་ཚོ་leading ཟེར་ཡ་འདི་འདི་ཆགས་འགྲོ་གི་ཡོད་རེད་བ། ཨ་ནི་by default དང་པོ་ནས་ག་རེ་རེད་པས་ལབ་པ་ཡིན་ན། 14ཡིན་པ་ཡིན་ན་ཁྱེད་རང་ཨིན་ཇི་འདི་ཚོ་ཡིན་པ་ཡིན་ན་14སྟོན་པ་ཡིན་ན་16དང་ཚེག་8སྟོན་འགྲོ་གི་རེད། ཁོ་རང་གཉིས་ཀྱི་gap དེ་རེད་བ། ད་གལ་སྲིད་ངས་འདི་རྦད་ཆུང་བཏང་པ་ཡིན་ན་བདུན་འདི་འདྲ་བཞག་པ་ཡིན་ན་ཡི་གེ་ཚང་མ་འདི་འདྲའི་བཙག་འཐུ་རྒྱག་རྒྱུ་ཆགས་འགྲོ་གི་ཡོད་རེད། འདི་འདྲའི་སྐབས་སུ་ལ་ཡ་རྣམ་པ་ཚོ་གིས་དེ་ལ་ཡ་auto ལབ་ཡ་ཅིག་ཡོད་རེད། Auto། Auto ལབ་དུས་ཙམ་པ་ག་རེ་ལབ་ཡིན་ན་by default དང་པོ་ནས་ག་རེ་ཡིན་པ་དེ་རང་འཇགས་བཞག་དགོས་ཡོད་ཟེར་གྱི་ཡོད་རེད། འདི་འདྲས་ཅིག་བཞག་པ་ཡིན་ན་ཁོ་རང་ག་རེ་ཡིན་པ་དེ་རང་འཇགས་དེ་ལ་ཡ་ཏག་ཏག་ཞིག་བསྡད་བསྡད་ཡོད་རེད། འདི་གཅིག་རེད་རེད་བ། ད་གལ་སྲིད་ང་ཚོ་བོད་ཡིག་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་ཡ་14བྱས་ཁྱེད་རང་ཚོ་དེ་ལ་ཡ་16བཞག་པ་ཡིན་ན་ཏག་ཏག་ཅིག་ཁོ་འགྲིག་གི་མ་རེད་རེད་བ། རྒྱུ་རྐྱེན་ག་རེ་བྱས་ལབ་དུས་ང་ཚོ་ལ་ཡ་ར་བཏགས་ཡོད་རེད། ད་ག་ནང་བཞིན་ལ་བཏགས་ཡོད་རེད། ད་ག་ནང་བཞིན་གྱི་ལ་མགོ་ས་མགོ་གི་གུ་ཞབས་ཀྱུ་འགྲེང་བུ་དེ་གའི་ཆ་ཚང་ཡོད་དུས་ཙམ་པ་ལ་ཡ་སྐབས་རེ་བཙག་འཐུ་རྒྱག་ཡ་དེ་འདྲས་ཀྱི་དཀའ་ངལ་འཕྲད་སྲིད་ཀྱི་རེད། སོང་ཙང་དེ་ལ་ཡ་ག་དུས་ནས་ང་ཚོ་གིས་24བཞག་པ་ཡིན་ན་ཏག་ཏག་འདྲ་བོ་ཅིག་ཡོད་རེད་ཟེར་ཅིག་ཞུ་ཡིན། དེ་གཅིག་རེད། དེ་ལ་ང་ཚོ་གི་leading ཟེར་གྱི་ཡོད་རེད་བ། ད་ག་ནང་བཞིན་གྱི་ཁྱེད་རང་ཚོ་གི་ད་poster དེ་གའི་གྱང་སྦྱར་དེ་འདྲའི་poster བཟོས་པའི་སྐབས་སུ་ལ་ཡ་ད་address རིགས་དེ་ཚོ་ང་ཚོ་ད་གིན་ངས་ལབ་པ་ནང་བཞིན་གྱི་གཅིག་གཅིག་གཅིག་དེ་འདྲའི་ཁ་ཤས་ཀྱིས་དེ་འདྲའི་བྲིས་བསྡད་ཀྱི་འདུག་ལབ་བསྡད་ཡོད་རེད་བ། དེ་འདྲའི་གི་དཀའ་ངལ་དེ་འདྲའི་འཕྲད་ཀྱི་ཡོད་པ་ཡིན་ན་དེ་དུས་སྐབས་སུ་ལ་ཡ་ཁྱེད་རང་ཚོ་leading ལབ་དེ་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡིན། འདིའི་གེབ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འདི་གཅིག་རེད། འདི་གཅིག་བྱས་རེད་བ། དེ་ནས་གཉིས་པ་དེ་ལ་ཡ་ད་ང་ཚོ་ད་ལྟ་འདི་འགྲོ་བསྡད་ཡོད་རེད་བ། ཊི་བེཊ་ཟེར་ཡ་དེ་འདི་རེད་ད་རེད་བ། དེའི་རྗེས་ལ་ཡ་ང་ཚོ་ག་རེ་ཡོད་ལབ་པ་ཡིན་ན། འདི་གཅིག་ཆགས་བསྡད་ཡོད་རེད་བ། དེ་ལ་ང་ཚོ་ག་ལ་Set tracking of selected character ལབ་འདུག་བ། ད་འདི་ག་རེ་ཟེར་ཡོད་ལབ་དུས་ཙམ་པ་ལ་ཡ། ཁེ་རེག་ཊར་བར་དུ་གི་སྟོང་ཆ་ཅིག་ཡོད་རེད་བ། ཁེ་རེག་ཊར་བར་དུ་གི་སྟོང་ཆ། ཨ་ནི་ང་ཚོ་གི་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་T་དང་I། ད་ག་ནང་བཞིན་I་དང་B། B་དང་E། E་དང་T། དེ་གས་ཀྱི་སྟོང་ཆ་འདི་ཁྱེད་རང་ཚོས་ག་ཚད་བཞག་གི་ཡིན་པ་ཟེར་ཡ་ཅིག་ཡོད་རེད་བ། འདི་ང་ཚོ་ག་ལབ་ན་ཊེ་རེ་ཀིང་ལབ་འདི་ཆགས་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ངས་འདི་ནས་གེབ་ཅིག་བཞག་པ་ཡིན་ན་རྣམ་པ་ཚོས་གཟིགས་པ་ཡིན་ན་དེ་བར་དུ་གང་ཚང་སྟོང་པ་ཆགས་འགྲོ་གི་ཡོད་རེད། དེ་བར་དུ། དེ་གས་ཆ་ཚང་སྟོང་པ་ཆགས་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་གྱི་ངས་ཀྱི་འདི་100་སྒང་ལ་ཡར་བཞག་གི་ཡིན་ལབ་ཡིན་ན་དེ་འདྲས་ཤིག་སླེབས་འགྲོ་གི་རེད་བ། ད་ག་ནང་བཞིན་ངས་ཀྱི་200་འི་སྒང་ལ་ཡར་བཞག་གི་ཡིན་ལབ་ན་འདུག་བྱས་བྱས་ཆ་ཚང་གཅིག་ལ་ཡར་གེབ་གཅིག་པ་གཅིག་རྐྱང་གི་བར་དུ་གི་སྟོང་ཆ་ཅིག་ཡོད་རེད་བ། དེ་འདི་སླེབས་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན། དེ་གཅིག་རེད་རེད་བ། དེ་ནས་ད་ག་ནང་བཞིན་གྱི་ད་དེ་ལ་ཡང་ང་ཚོ་གི་ད་ངས་འདི་ད་ལྟ་ག་རེ་ཡིན་པ་དེ་རང་འཇགས་སྒང་བཞག་གི་ཡིན་རེད་བ། ཛི་རོ་སྒང་རང་འཇགས་བཞག་ཡ་བྱས། དེ་ནས་ང་ཚོ་དེ་ལ་ཡང་ང་ཚོ་ག་རེ་ལབ་ཡོད་ལབ་ན་ཀར་ནིང་ལབ་ཡོད། ཀར་ནིང་། ད་སྤྱིར་བཏང་ཀར་ནིང་ལབ་དུས་ཙམ་པ་set the kerning between two characters ལབ་ནས་ཁོ་རང་གིས་འགྲེལ་བརྗོད་བྱས་འདུག་བ། འདིའི་དོན་དག་ག་རེ་ཟེར་གྱི་ཡོད་ལབ་ན། ཁེ་རེག་ཊར་གཉིས་ཀྱི་བར་དུ་ལ་ཡ་ཁྱེད་རང་གིས་སྟོང་ཆ་གཅིག་བཞག་གི་ཡོད་པ་ཡིན་ན། དེ་ལ་ཡ་ང་ཚོ་ཀར་ནིང་ལབ་ཀྱི་ཡོད་ད་ལར། དཔེར་ན་ཆ་བཞག་པ་ཡིན་ན་ལར་ཡ་ངས་འདུག་ལས་ཀ་བྱེད་པའི་སྐབས་སུ་ལ་ཡ་ཁོ་རང་ལ་ཡ་ཁག་པོ་ཅིག་ཡོད་མ་རེད། རེད་བ། ངས་ཛི་རོ་སྒང་ལ་བཞག་པ་ཡིན་ནའི་དེ་ནས་འདིའི་བར་དུ་གི་གེབ་ཅིག་བཞག་པས་མ་གཏོགས་ཀྱི་དེ་གས་ཆ་ཚང་གཅིག་དེ་རང་འཇགས་སྒང་ལ་བསྡད་བསྡད་ཀྱི་ཡོད་རེད་བ། སོང་ཙང་ང་ཚོ་གིས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ལས་ཀ་བྱེད་དགོས་ཡོད་པ་ཡིན་ན། རྣམ་པ་ཚོ་གིས་དེ་དུས་ག་རེ་བྱེད་དགོས་ལབ། མེ་ཊི་རིག་སི་བཞག་པ་ཡིན་ནའི་ལས་བར་དུ་གི་དེ་འདྲས་གཉིས་ཀྱི་བར་དུ་སྟོང་ཆ་མ་གཏོགས་གཞན་པ་བཟོ་ཐུབ་ཀྱི་མ་རེད་རེད་བ། སོང་ཙང་ང་ཚོ་ག་དུས་ནས་ལ་ཡ་ཨོབ་ཊི་ཀལ་སྒང་རང་འཇགས་བཞག་དེ་ནས་ངེད་ཀྱིས་ཊའིབ་ཊུལ་དེ་ལེན་བྱས་དེའི་བར་དུ་ལ་ཡ་འདུག་ཞུས། གཞི་ནས་ང་ཚོ་གིས་ཀར་ནིང་དེ་ལ་ཡ་འགྱུར་བ་བཏང་ཡ་ལེགས་རེད་དེ། ང་200་བཞག་གི་ཡིན་ལབ་ན་གེབ་དེ་འདྲས་ཤིག་ཆགས་འགྲོ་གི་ཡོད་རེད་ཟེར་གྱི་ཞུ་ཡིན། ཡི་གེ་གཉིས་བར་དུ། དེ་ནས་ད་ག་ནང་བཞིན་གྱི་དེ་ལ་ཡ་ང་གེབ་ཅིག་བཞག་གི་ཡིན་ལབ་ན་200་བཞག་པ་ཡིན་ན་ད་ལྟ་ནང་བཞིན་གཅིག་པ་གཅིག་རྐྱང་འདུག་སླེབས་འགྲོ་གི་ཡོད་རེད་ལབ་ཡིན། ད་འདི་ང་ཚོ་ག་རེ་ལབ་དུས་ཙམ་པ་ལ་ཡ་ཡི་གེ་གཉིས་ཀྱི་བར་དུ་ཡིག་འབྲུ་གཉིས་ཀྱི་བར་དུ་གི་གེབ་ཅིག་ལ་ཡ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཨ་ནི་ཀར་ནིང་ལབ་ཀྱི་ཡོད་རེད་ད་ལར། འདི་གཅིག་ཆགས་འགྲོ་གི་ཡོད་རེད་བ། ད་ངས་ད་ལྟ་འདི་ཁོ་རང་ཨོ་ཊོ་སྒང་ལ་རང་འཇགས་བཞག་བཞག་གི་ཡིན་ད་རེད་བ། ད་ག་ནང་བཞིན་དེ་ལས་འདུག་ཞུས་ཨ་ནི་ཨོ་ཊོ་བཞག་གི་ཡིན་ད། ཨོ་ཊོ་ལབ་དུས་ཙམ་པ་ལ་ཡ་ཌི་ཕོལ་ཊི་ལབ་ཀྱི་ཡོད་རེད་བ། འདུག་བྱས་བྱས་རང་འཇགས་བཞག་གི་ཡིན་རེད་བ། དེ་ནས་ངེད་ཀྱིས་ག་རེ་ལབ་ཀྱི་ཡིན་ན་ང་ཚོ་གིས་དེ་ལ་ཡ་ཝར་ཊི་ཀལ་སི་ཀེལ་དང་དེ་ལ་ཡ་ཧོ་རི་ཛོན་ཊལ་སི་ཀེལ་ཟེར་གྱི་ཡོད་རེད་བ། ཝར་ཊི་ཀལ་སི་ཀེལ་དང་ཧོ་རི་ཛོན་ཊལ་སི་ཀེལ་ལབ་དུས་ཙམ་པ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་དུས་ཙམ་པ་ཡིག་གཟུགས་ཡར་ནར་ནར་ག་ཚད་བཟོ་གི་ཡིན། ཕར་འཕྲེད་ལ་ག་ཚད་བཟོ་གི་ཡིན་ཟེར་ཡ་ཅིག་ཡོད་རེད་བ། འདིའི་སྐད་ཆ་ང་ཚོ་བཤད་འགྲོ་གི་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ངས་ད་ལྟའི་དེ་ལ་ཡ་ཡིག་གཟུགས་ཀྱི་བཟོ་ལྟ་བཅད་ཡོད་མ་རེད། ད་ཁྱེད་རང་གིས་ཤིཕ་ཡང་མནན་ཡོད་མ་རེད། འདུག་བཏང་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་འདུག་ང་ཚོ་གི་ཧོ་རི་ཛོན་ཊལ་འདི་ཕར་ནར་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ངས་འདི་འདྲས་འཐེན་པ་ཡིན་ན་དེ། འདི་འགྱུར་བ་འགྲོ་གི་ཡོད་རེད་ཡོད་བ། ཧོ་རི་ཛོན་ཊལ་འདི་ཕར་འཕྲེད་འཕྲེད་བཟོ་གི་ཡོད་རེད། བྱས་ཙང་ང་ཚོ་འདི་འདྲས་རྩ་བ་ཉིད་ནས་དགོས་མ་རེད་ཡོད་བ། གལ་སྲིད་ཁྱེད་རང་ཚོས་ཀྱི་གལ་སྲིད་ནོར་བ་དང་འདི་འདྲས་བྱས་པ་ཡིན་ན་ག་དུས་ནས་འདི་ནང་ཕར་ཕྱིན་རྗེས་ང་ཚོ་གི་ཌི་ཕོལ་ཊི་ག་ཚད་རེད་བས། 100་རེད་བ། བྱས་ཙང་100་ག་རང་འཇགས་བཞག་ཤོག་ཁོ་རང་གི་ཡིག་གཟུགས་ག་ཚད་ཡིན་པ་འདི་རང་འཇགས་བཞག་ཡ་བྱས་རེད་བ། ད་ཡིན་ནའི་ལས་ང་ཚོ་གི་ཧོ་རི་ཛོན་ཊལ་དང་ཝར་ཊི་ཀལ་ལབ་ན་ད་ག་རེ་ལབ་ཀྱི་ཡོད་ན་ཞེས་བྱས་རྣམ་པ་ཚོ་མགོ་ཚོས་ཀྱི་མེད་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་200་འདྲ་བོ་ཞིག་བཏང་པ་ཡིན་ན་ཡིག་གཟུགས་ཡར་ནར་ནར་ཆགས་འགྲོ་གི་འདུག་བ། འཕྲེད་ལ་ཡར་ཞེང་དེ་ཡར་རིང་པོ་ཆགས་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་འདི་ཕར་བཏང་པ་ཡིན་ན་ཕར་ཐད་ཐད་ཆགས་འགྲོ་གི་འདུག་བ། འདིའི་ག་ཅིག་སྐད་ཆ་འདི་ང་ཚོ་ད་ལྟ་འདི་ནང་ལ་ཡར་བཤད་བསྡད་ཀྱི་ཡོད་རེད་ཟེར་གྱི་ཞུ་ཡིན་རེད་བ། འདི་གཅིག་རེད། འདི་གཅིག་ཆགས་བསྡད་ཀྱི་འདུག་རེད་བ། ད་འདི་ནས་ང་ཚོ་དེ་ལ་ཡ་གཅིག་ཡོད་རེད་བ། ད་འདི་ག་རེ་བས་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་བེ་སི་ལའིན་ཤིཕ་ཊི་ལབ་ཀྱི་རེད་བ། ང་ཚོ་གི་ཨིན་ཌི་ཛའིན་ནང་ལོགས་ལ་ཡ་ང་ཚོ་གནད་འགག་གཅིག་ཆགས་བསྡད་ཀྱི་ཡོད་རེད། གི་གུ་ཞབས་ཀྱུ་འགྲེང་བུ་དེ་ཚོ་ཡར་ཐོན་གྱི་ཡོད་པ་ཡིན་ན་དེ་དུས་སྐབས་སུ་ལ་ཡ་ང་ཚོ་མར་ཕབ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ལས་ཀའི་ག་ཅིག་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་ད་ལྟ་འདིའི་ནང་ལོགས་ལ་ཡ་བེ་སི་ལའིན་ཤིཕ་ཊི་དེ་གལ་སྲིད་ངེད་ཀྱིས་དེ་འདྲས་མར་བཏང་པ་ཡིན་ན་ཁོ་རང་མར་འཛེག་གི་རེད་པས་ལབ་ན་ཁྱེད་འཛེག་བསྡད་ཡ་ཟིག་ཡོད་མ་རེད་རེད་བ། ཞུ་དེ་འདྲས་ཁྱེད་མཐོང་བསྡད་ཡ་དེ་འདྲས་ཡོད་མ་རེད། འཛེག་པའི་དབང་དུ་བཏང་ནས་ཆ་ཚང་མར་མཉམ་དུ་འགྲོ་བཞག་གི་འདུག་བ། ད་ང་ཚོ་འདི་འདྲས་མིན་པ་བྱས་རེད་བ། ད་དེ་དཔེ་དེ་ངེད་ཀྱིས་ཡི་གེ་གཅིག་ཁོ་རང་སྒང་ལ་སྟོན་བཞག་གི་ཡིན་རེད་བ། འདུག་བྱས་ང་ཚོ་ཡི་གེ་གཅིག་དེ་ད་ལྟ་དེ་འདྲས་འདྲ་བོ་བྱས་པ་ཡིན་ན། ད་དེ་ལ་ཡ་ངེད་ཀྱིས་མའི་ནས་6་འདྲ་བོ་ཞིག་བཏང་པ་ཡིན་ན་ཡི་གེ་དེ་འདུག་སེ་མར་བབས་སླེབས་ཀྱི་རེད་དེ། ཁྱེད་རང་གིས་ད་དུང་མའི་ནས་དེ་སྒང་ལ་12་འདྲ་བོ་བཏང་གི་ཡིན་ན་ཡི་གེ་འདུག་སེ་མར་བབས་སླེབས་ཀྱི་ཡོད་རེད་ལས། ད་ནང་བཞིན་གྱི་ད་ལྟའི་ཡི་གེ་འདི་ཡོད་ཨ། ཁྱེད་རང་གིས་མའི་ནས་12་མིན་པ་བྱས། དེ་ནས་ཡི་གེ་འདི་རང་འཇགས་དེ་འདི་ཡི་སྔོན་འཇུག་བཞག་དེ་ནས་ཁྱེད་རང་གིས་ཨ་ནི་ཡར་འདུག་བཞག་པ་ཡིན་ན་ཁོ་རང་འདི་སྒང་ལ་ཡར་ཡང་སླེབས་འགྲོ་གི་རེད། ད་ལྟ་མའི་ནས་རེད་བ། 12་ལབ་ན་སྒང་ལ་ཡར་སླེབས་འགྲོ་གི་རེད། བྱས་ཙང་འདི་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་ཨོ་ཊོ་ཛི་རོ་སྒང་རང་འཇགས་བཞག་བཞག་བྱས། དེ་འདྲའི་འདྲ་བོ་གཅིག་སྒང་ལ་ཡ་ང་ཚོ་སྐད་ཆ་བཤད་འགྲོ་གི་ཡོད་རེད་ཡ། དེ་ལ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་བེ་སི་ལའིན་ཤིཕ་ཊི་ལབ་འགྲོ་གི་ཡོད་རེད། ད་འདི་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་ག་རེ་ཡོད་རེད་པས་ལབ་དུས་ཙམ་པ་ལ་ཡ་རོ་ཊེཊ་ལབ་ཀྱི་ཡོད་རེད། རོ་ཊེཊ་ལབ་དུས་ཙམ་པ་ཁེ་རེག་ཊར་གཅིག་སྐོར་རྒྱག་སྟངས། དཔེར་ན་ཆ་བཞག་ན་ད་ངས་འདི་བདམས་ཡོད་པ་ཡིན་ན། འདི་ཁེ་རེག་ཊར་འདི་ཁྱེད་རང་གིས་ག་ཚོད་རོ་ཊེཊ་བྱེད་ཀྱི་ཡིན་པ། དེ། དེ་འདྲའི་ཀྱོག་ཀྱོག་ཆགས་འགྲོ་གི་འདུག་བ། དེ་ལ་ཡ་ང་ཚོ་རོ་ཊེཊ་ལབ་དགོས་རེད་དེ། འདུག་སེ་བྱས། ད་ང་འདི་གའི་གང་ཡང་མེད་པ་བྱས། ཌི་ཕོལ་ཊི་ག་རེ་ཡིན་པ་དེ་རང་འཇགས་བཞག་གི་ཡིན་ད་རེད་བ། ད་ཡང་ཁྱེད་རང་གིས་ད་ལྟ་ཁེ་རེག་ཊར་གཅིག་སྒང་ལ་ཡང་སྐོར་རྒྱག་གི་འདུག་བ། གཅིག་མིན་པ་བྱས་ཆ་ཚང་གཅིག་ཁྱེད་རང་གིས་སྐོར་རྒྱག་གི་ཡིན་ལབ་པ་ཡིན་ན། འདུག་སེ་བྱས་ང་ཚོ་ཡང་འདུག་སེ་བྱས་རོ་ཊེཊ་བྱས་ནའི་འགྲིག་གི་ཡོད་རེད་དེ། རོ་ཊེཊ་བྱེད་སྟངས། ཁོ་རང་འདིའི་ནང་ལོགས་ལ་ཡ་ཆ་ཚང་ཡོད་རེད་ཡ། 150་སྒང་བཞག་གི་ཡིན་ཟེར་བ། འདུག་སེ་བྱས་ང་ཚོ་རོ་ཊེཊ་སྒང་ལ་འགྲོ་སྟངས་གཅིག་ཡོད་རེད་ཟེར་བྱས་ཞུ་ཡ་ཡིན་རེད་བ། འདི་བར་དུ་ལ་ཡ་ང་ཚོ་ཁེ་རེག་ཊར་པེ་ནལ་ཟེར་གྱི་ཡོད་རེད། ད་འདི་ནས་འདི་ལ་ཡ་གཅིག་ཡོད་རེད་བ། འདིའི་ཐ་སྙད་འདི་ལ་ཡ་ང་ཚོ་ག་ལབ་ན། ཨེན་ཊི་ཨེ་ལི་ཡ་སིང་ལབ་འདུག་བ། ཨེན་ཊི་ཨེ་ལི་ཡ་སིང་མེ་ཐོཌ་ལབ་ཀྱི་འདུག་བ། ཨེན་ཊི་ཨེ་ལི་ཡ་སིང་མེ་ཐོཌ་ལབ་དུས་ཙམ་པ་ང་ཚོ་ག་ལབ་ཀྱི་ཡོད་ལབ་ན། ཁྱེད་རང་གིས་ད་ལྟ་ང་ཚོ་ཨི་ལ་སི་ཊྲེ་ཊར་འདྲ་བོ་ཕྱིན་པ་ན་ཨེན་ཊི་ཨེ་ལི་ཡ་སིང་མེ་ཐོཌ་གཅིག་འདུག་བ། འདི་དགོས་དགོས་ཡ་ཡོད་མ་རེད་ཟེར་བྱས་ཞུ་ཡ་རེད་བ། རྒྱུ་རྐྱེན་ག་རེ་བྱས་ནས་རེད་ལབ་དུས་ཙམ་པ་ལ་ཡ། དེ་གནད་འགག་ཆེ་ཤོས་དེ་ང་ཚོ་ཕོ་ཊོ་ཤོབ་ནང་ལོགས་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ཕོ་ཊོ་ཤོབ་འདྲ་བོ་ཅིག་ཆགས་བསྡད་པ་ཡིན་ན་ང་ཚོ་གི་ཡི་གེ་འདི་ག་རེ་རེད་ལབ་དུས་ཙམ་པ་ར་སི་ཊར་བེ་སི་རེད། ཨི་མེ་ཇི་དང་ཡི་གེ་ཚང་མ་ར་སི་ཊར་བེ་སི་ལབ་དུས་ཙམ་པ་ང་ཚོ་པིག་སེལ་བེ་སི་ལབ་ཀྱི་རེད་བ། ཡི་གེ་གྲུ་བཞི་གྲུ་བཞི་གྲུ་བཞི། དཔེར་ན་ཆ་བཞག་པ་ཡིན་ན་ད་ངས་ཀྱི་འདིའི་ནང་ལོགས་ལ་ཡ་ཕྱིན་རེད་བ། དེ་ནས་ང་ཚོ་ལྟ་གི་ཡིན་ད་རེད་བ། འདིའི་ནང་ལོགས་ལ་ཡ་ཕྱིན་བྱས་ད་ལྟ། འདི་མར་ལྡོག་གོང་ད། ང་ཚོ་འདིའི་ནང་ལོགས་ལ་ཡ་ཕར་ཕྱིན་བྱས། པིག་སེལ་པི་རི་བིའུ་ལབ་ནས་གཅིག་ཡོད་རེད་བ། འདི་སྒང་ལ་ཡ་ཞུས་པ་ཡིན་ན་རྣམ་པ་ཚོས་ད་ལྟ་ངའི་ཡི་གེ་དེ་དོ་སྣང་བྱས་པ་ཡིན་ན་ཡ་བ། རྣམ་པ་ཚོས་ཀྱིས་དེ་ནས་གཅིག་ང་ཚོས་ཀྱིས་དོ་སྣང་བྱས་པ་ཡིན་ན། ད་ལྟའི་ད་གིན་ཡིག་གཟུགས་དང་ད་ལྟའི་གཉིས་བར་ལ་ཡ་དཔེ་ཁྱད་པར་འགྲོ་གི་རེད་བ། ང་ཚོ་གིས། ད་འདི་ད་ལྟ་སླེབས་མ་སོང་ང་། འདུག་སེ་བྱས། ངེད་ཀྱིས་ཀོན་ཊོལ་པ་ལ་སི་བྱེད་ཀྱིན་ད་རེད་བ། དེ་འདུག་སེ་བྱས་ང་ཚོས་བལྟས་པ་ཡིན་ན། འདི་ཚོ་ལ་ང་ཚོ་ག་ལབ་དགོས་ལབ་ན་ར་སི་ཊར་ལབ་ཡོད། ད་དེ་ག་ཚད་ཆེར་བཏང་བས་ནས་དེ་གའི་ཆ་ཚང་དེ་དེ་འདྲས་ཤིག་མཐོང་བསྡད་ཀྱི་རེད་བ། དེ་དེ་འདྲས་ཆུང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 ་ཞིག་མཐོང་བསྡད་ཀྱི་རེད། དེ་ཚོ་ལ་ཡ་ང་ཚོ་ར་སི་ཊར་ལབ་ཀྱི་ཡོད་རེད། དེ་དུས་སྐབས་སུ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་ཚོའི་ཕོ་ཊོ་ཤོབ་ནང་ལོགས་ལ་ཡ་ནན་དེ་འདྲས་བཞག་པ་ཡིན་ན། ཡིག་གཟུགས་དཔེ་མདོག་ཉེས་པོ་ཆགས་འགྲོ་གི་རེད། ཁྱེད་རང་ཚོ་གི་དཔེར་ན་ཆ་བཞག་ན་དེ་ནས་དེའི་བར་དུ་ལ་ཡ་དེ་འདྲས་ཀྱི་བཟོ་ལྟ་ལས་ཡ་འགྲོ་གི་རེད་བ། དེ་འདྲས་ཀྱི་དཀའ་ངལ་འཕྲད་འགྲོ་གི་རེད། སོང་ཙང་དེ་དུས་སྐབས་སུ་ལ་ཡ་ང་ཚོ་གི་ཤརཔ་བཞག་ཡ་འགྲོ་གི་དང་། ད་ག་ནང་བཞིན་གྱི་ང་ཚོ་གི་ཀྲི་སཔ་བཞག་ཡ་འགྲོ་གི་དང་། ད་ག་ནང་བཞིན་གྱི་ང་ཚོ་གི་སི་ཊོང་དེ་འདྲས་བཞག་གི་ཡིན་ཟེར་ཡ་ཡོད་རེད་བ། དེ་འདྲས་ཀྱི་རིགས་ག་འདྲས་བཏང་གི་ཡིན་པ་དེ་དུས་སྐབས་སུ་ལ་ཡ་ང་ཚོ་ད་ལྟ་འདི་གནད་འགག་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡ་ཡོད་རེད་བ། ད་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨི་ལ་སི་ཊྲེ་ཊར་ཡིན་པ་ཡིན་ན་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ཡ། ཁོ་རང་ཚོ་ཝེག་ཊར་བེ་སི་ཡིན་པའི་སྐབས་སུ་ལ་ཡ། ད་ལྟའི་གི་ཨེན་ཊི་ཨེ་ལི་ཡ་སིང་ལབ་ཡ་འདི་ངེས་པར་དུ་དགོས་དགོས་ཡ་ཡོད་མ་རེད་ཟེར་བྱས་ཞུ་ཡ། བྱས་ཙང་ང་ཚོ་ད་ལྟ་པིག་སེལ་པི་རི་བིའུ་བྱས་བཞག་རྒྱུ་ཡོད་རེད་བ། འདི་མེད་པ་བཟོས་པ་ཡིན་ན་དེ་དེ་འདྲས་སླེབས་བསྡད་ཀྱི་རེད། འདི་ང་ཚོ་ཨ་ནི་ང་ཚོ་གི་ཨི་ལ་སི་ཊྲེ་ཊར་ཁོ་རང་གི་ཁྱད་ཆོས་དེ་རེད་བ། དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ང་ཚོ་ད་ལྟའི་ཆ་ལ་ཡ་ང་ཚོ་ཨེན་ཊི་ཨེ་ལི་ཡ་སིང་འདི་བེད་སྤྱོད་མི་འདུག་ད་ཟེར་བྱས་ཞུ་ཡ་ཡིན། འདི་གཅིག་རེད་བ། དེ་ནས་ང་ཚོ་གི་ད་འདིའི་འོག་དེ་ལ་ཡ་མང་པོ་ཅིག་འདུག་འདི་གའི་ག་རེ་རེད་ཟེར། ད་འདི་གའི་འདི་ང་ཚོ་ནམ་རྒྱུན་རྣམ་པ་ཚོ་གི་བེད་སྤྱོད་བྱས་བསྡད་ཡ་དེ་ཚོ་རེད། འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡིག་གཟུགས་ཚང་མ་ཀེ་པི་ཊལ་ལེ་ཊར་ནང་སླེབས་འགྲོ་གི་རེད་བ། འདི་འདྲ་བོ་ཆ་བཞག་པ་ཡིན་ན་ཡིག་གཟུགས་དང་པོ་ཀེ་པི་ཊལ་ལེ་ཊར། དེའི་འོག་ལ་ཡ་ཡིག་གཟུགས་ཀེ་པི་ཊལ་ལེ་ཊར་ཡིན་པ་གང་ཞིག་ལ་ཡ་ཆ་ཚང་ཅིག་ཆུང་བ་སླེབས་འགྲོ་གི་རེད་བ། དེ་ནས་ང་ཚོ་གི་འདི་ག་རེ་ལབ་ན་སུ་པར་སི་ཀི་རིབ་ཊི། སུ་པར་སི་ཀི་རིབ་ཊི་ལབ་དུས་ཙམ་པ་ང་ཚོ་གི་མེ་ཐ་མེ་ཊིག་སི་ཨང་རྩིས་འདི་ཚོ་ནང་ལ་A square plus B square ལབ་ན་ང་ཚོ་འདི་འདྲ་བེད་སྤྱོད་བྱེད་ཀྱི་ཡོད་བ། དེ་ཚོའི་རིགས་དེ་ཚོའི་སྒང་ལ་ཡ་བེད་སྤྱོད་བྱེད་ཡ་ཡིན་པ་ཡིན་ན་འདྲ། ཡང་གང་ལྟར་ང་ཚོ་གི་ཌེ་ཊི་དེ་འདྲ་ཚེས་གྲངས་དེ་འདྲའི་སྐབས་སུ་ལ་ཡ་ཕར་སི་ཊི་ལབ་དུས་ཙམ་པ་ལ་ཡ་གཅིག་སྒང་ལ་ཡ་ཡང་ང་ཚོ་དེ་འདྲའི་བཞག་སྟངས་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་འདུག་སེ་བྱས་ངེད་ཀྱིས་ད་ལྟ་ཡི་གེ་འདི་འདུག་སེ་ཡོད་པ་ཡིན་ན། ངས་འདུག་སེ་ཡར་བཞག་པ་ཡིན་ན་ཁོ་རང་སྒང་ལ་ཡར་སླེབས་འགྲོ་ཡ། འདུག་སེ་བཞག་པ་ཡིན་ན་ཁོ་རང་འོག་ལ་ཡར་སླེབས་འགྲོ་ཡ་ཡོད་རེད་བ། འདིའི་སྐད་ཆ་འདི་ང་ཚོ་ད་ལྟ་འདི་ནང་ལ་བཤད་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན། སུ་པར་སི་ཀི་རིབ་ཊི་སབ་སི་ཀི་རིབ་ཊི་ལབ་དེ་འདི་ཆགས་འགྲོ་གི་ཡོད་རེད་བ། ད་ང་ཚོ་འདི་གའི་ཆ་ཚང་གཅིག་འདི་ད་ལྟ་ནོར་མལ་སྒང་རང་འཇགས་བཞག་གི་ཡིན་ད་རེད་བ། འདི་གཅིག་རེད། དེ་ནས་ང་ཚོ་གི་ཨན་ཌར་ལའིན་ལབ་ཡོད། ཨན་ཌར་ལའིན་ལབ་ན་འོག་ལ་ཡ་ཐིག་དགོས་ཡོད་ད། ད་དེ་ཐིག་དེ་སྤྱིར་བཏང་ང་ཚོ་གི་ག་རེ་ཟེར་དགོས་རེད། པོ་སི་ཊར་དང་དེ་ཚོའི་ནང་ལོགས་ལ་ཡ་ད་ལྟ་ཐིག་བེད་སྤྱོད་བྱས་དེ་ཚོ་དེ་རྩ་བ་ཉིད་ནས་མ་རེད་ད་རེད་བ། ང་ཚོ་གི་གལ་སྲིད་ཁྱེད་རང་གི་བྷོ་རོ་ཤར་དེ་འདྲས་བཟོས་པ་བྱས་ནིའུ་སི་ག་ལབ་དགོས་རེད། ནིའུ་སི་ལེ་ཊར་དེ་འདྲས་བཟོས་པའི་སྐབས་སུ་ལ་ཡ་ཡང་ཁྱེད་རང་ཚོ་གི་འགོ་བརྗོད་དེ་ཚོའི་འོག་ལ་ཡ་ཐིག་དེ་འདྲས་དགོས་ཡོད་པ་ཡིན་ན་དེ་དུས་སྐབས་སུ་ལ་ཡ་ཨ་ནི་འགོ་བརྗོད་འོག་ལ་ཡ་ཐད་ཀར་དེ་ཚོ་ཨན་ཌར་ལའིན་དེ་ཚོ་བཞག་བཞག་ནས་འགྲིག་གི་ཡོད་རེད་རེད་བ། གཞན་པ་མ་གཏོགས་ཀྱི་ད་ལྟ་ང་ཚོ་གྱང་སྦྱར་དང་དེ་ཚོ་བཟོས་དུས་འདི་ཡིན་གཅིག་མིན་གཅིག་དགོས་དགོས་ཡ་ཡོད་མ་རེད་ཟེར་བྱས་ཞུ་ཡ་རེད་བ། དེ་གཅིག་རེད། དེ་ནས་ང་ཚོ་དེ་ལ་ཡ་སི་ཊི་རའིག་ཐུ་རུ་ལབ་ཡོད་རེད་བ། སི་ཊི་རའིག་ཐུ་རུ་ལབ་དུས་ཙམ་པ་ལ་ང་ཚོ་ཐིག་དཀྱིལ་མ་ནས་ང་ཚོ་ཐིག་དགོས་ཡོད་པ་ཡིན་ན། དེ་ང་ཚོ་ད་ལྟ་གནད་འགག་ཆགས་ཀྱི་ཡོད་མ་རེད་ཟེར་བྱས་ཞུ་ཡ་ཡིན། དེའི་བར་དུ་ལ་ཡ་ད་ལྟ་ང་ཚོ་ག་རེ་ལབ་དུས་ཙམ་པ་ལ་ཡ་ཁེ་རེག་ཊར་པེ་ནལ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་ང་ཚོ་གི་དེའི་རྗེས་དེ་ལ་ཡ་ཊཆ་ཊའིབ་ཊུལ་ལབ་ཡ་འདུག་བ། དེ་ང་ཚོ་གི་ཊའིབ་ཊུལ་གྱི་ནང་ལོགས་ནས་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ལ་ཡ་ཤོཊ་ཀཊ་ཀི་ག་རེ་ལབ་ན་ཤིཕ་ཊི་ཊི་ཆགས་འགྲོ་གི་ཡོད་རེད་བ། ད་ལྟ་འདི་རེད། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ངས་ཡི་གེ་འདི་བདམས་དུས་ཙམ་པ་ཡི་གེ་འདི་ང་སྒང་ལ་ཡར་སྐྱེལ་གྱི་ཡིན་ད། ཡི་གེ་འདི་ང་འོག་ལ་མར་ཕབ་ཀྱི་ཡིན་ད། ཡི་གེ་འདི་ང་ག་རེ་བྱེད་ཀྱི་ཡིན་པ། ཆེ་རུ་བཏང་གི་ཡིན་ད། ང་ཆུང་རུ་བཏང་གི་ཡིན་ད་ལབ་ཡ་ཅིག་ཡོད་རེད་བ། དེ་གའི་ཆ་ཚང་གཅིག་འདི་Touch Type Tool ལ་ཡ་ཁོ་རང་གི་དམིགས་བསལ་གཅིག་འདི་ཡོད་རེད་ཟེར་བྱས་ཞུ་ཡིན། ད་གལ་སྲིད་ང་འདི་ཡང་བསྐྱར་འདི་ལ་ཡ་བཞག་གི་ཡིན་ད་ཟེར་བ། ད་ག་ནང་བཞིན་གྱི་ད་གིན་ང་ཚོ་གི་kernel ལས་ཀ་བྱེད་པའི་སྐབས་སུ་ལ་ཡ་ཡི་གེ་གཉིས་བར་དུ་ལ་ཡ་ང་ཚོས་gap བཟོ་གི་ཡོད་བ། འདི་ཡིན་གཅིག་མིན་གཅིག་གི་ཡང་kernel ནང་བཟོ་མ་དགོས་པ་བྱས། རྣམ་པ་ཚོ་གི་ཡང་འདིའི་ནང་ལོགས་ནས་བཟོ་གི་ཡིན་ལབ་ཡིན་ན། དཔེར་ན་ཆ་བཞག་ན་ད་ང་ད་ལྟ་Control Z རང་འཇགས་བྱེད་ཀྱི་ཡིན་ད་ར། ཁོ་རང་དང་པོ་ག་འདྲས་ཡོད་པ་དེ་རང་འཇགས་བཞག་གི་ཡིན་ད་འདུག་ཟེར་བ། འདུག་བྱས་ཨ་ནི་ང་གིས་Touch Type Tool དེ་བེད་སྤྱོད་བྱས་རེད་བ། ད་ངས་ཀྱིས་འདི་བདམས་རེད་རེད་བ། འདི་བདམས་བྱས་ད་ང་kernel འདི་བེད་སྤྱོད་བྱེད་ཀྱི་ཡིན་ལབ་ཡིན་ན། དེ་དུས་སྐབས་སུ་ལ་ཡང་རྣམ་པ་ཚོ་གིས་འདི་ཕར་འདུག་འཐེན་བཞག་ནའི་འགྲིག་གི་ཡོད་རེད་བ། ཡང་ང་ཚོ་སྐབས་རེ་འདུག་འཐེན་པའི་སྐབས་སུ་ལ་ཡང་ང་ཚོ་ག་རེ་དཀའ་ངལ་འཕྲད་ཀྱི་རེད་ལབ་དུས་ཙམ་པ་ལ་ཡ། ཡི་གེ་ཡར་འགྲོ་བའི་བཟོ་འདྲ་མར་འགྲོ་བའི་བཟོ་འདྲ་དེ་འདྲས་ཀྱི་དཀའ་ངལ་གཅིག་འཕྲད་སྲིད་པ་རེད། ག་རེ་བྱས་ལབ་ཡིན་ན་ཁོ་དཔེ་sensitive ཚ་བོ་ཡོད་རེད་ར། Sensitive དཔེ་ཡོད་དུས་ཙམ་པ་ལ་ཡ་དེ་དུས་སྐབས་སུ་ལ་ཡ་རྣམ་པ་ཚོ་གིས་kernel gap བཟོ་གི་ཡོད་མིན་ན་ང་ཚོ་གི་arrow མདའ་ཅིག་ཡོད་རེད་བ། འདི་ཡི་གི་ཨ་ནི་ཁྱེད་རང་ཚོ་འདུག་ཕར་འཐེན་བཞག་ནའི་འགྲིག་གི་ཡོད་རེད་དེ། འདུག་བྱས་བྱས་ཨ་ནི་gap དེ་ཚོ་དེ་འདྲས་བཟོས་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན། དེ་འདྲས་ལྟ་བུ་གཅིག་ལ་ང་ཚོ་ག་རེ་ལབ་ཡོད་ལབ་ན། ཨ་ནི་Touch Type Tool ལབ་ཡོད་རེད། ཨ་ནི་འདིའི་shortcut key ག་རེ་ལབ་ན་Shift T ཆགས་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན། དེའི་བར་དུ་ལ་ཡ་ད་རྣམ་པ་ཚོ་ང་ཚོ་ག་རེ་སྦྱངས་ཡོད་ལབ་ན། ཨ་ནི་ང་ཚོ་གི་ཨ་ནི་character panel དང་པོ་དེ་ང་ཚོ་སྦྱངས་ཚར་རེད་ཟེར་བྱས་ཞུ་ཡིན་རེད་བ། དེ་གཅིག་རེད། ད་གཉིས་པ་དེ་ལ་ཡ་ང་ཚོ་གི་paragraph། ད་ང་ཚོ་གི་paragraph སྒང་ལ་ཡ་ང་ཚོ་སྐད་ཆ་བཤད་གར་འགྲོ་དུས་ཙམ་པ་ལ་ཡ། ད་འདི་ང་ཚོ་གནད་འགག་ཆེ་ཤོས་དེ་ག་དུས་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཡ། ང་ཚོ་གི་ད་ལྟ་ཁྱེད་རང་ཚོ་གི་brochures དང་newsletter དེ་ཚོ་བཟོས་པའི་སྐབས་སུ་ལ་ཡ་དེ་གནད་འགག་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། ད་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན་ངས་ཀྱིས་ད་ལྟ་འདི་འདྲའི་འདྲ་བོ་ཅིག་འཐེན་པ་ཆ་བཞག་ཞུ་རེད་བ། ད་ང་ད་ལྟ་ཡིག་གཟུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ངས་ཡིག་གཟུགས་འདི་ཏོག་ཙམ་ཆུང་བཏང་གི་ཡིན་ད་རེད་བ། འདི་ནང་ལོགས་ལ་ཡ་ཕར་ཕྱིན་ཡིག་གཟུགས་འདི་ང་14སྒང་ལ་ཡ་བཞག་བཞག་གི་ཡིན་རེད་བ། ཨ་ནི་དེ་ནས་ངས་ཀྱིས་འདུག་བྱས་བྱས་ང་འདི་འདྲའི་འདྲ་བོ་ཞིག་བཟོ་གི་ཡིན་རེད་བ། ད་ངས་འདི་འདྲའི་འདྲ་བོ་ཅིག་སྐབས་སུ་ལ་ཡ་ད་ང་གིས་ད་ལྟ་འདི་འདྲའི་འདྲ་བོ་ཅིག་སྐབས་སུ་ལ་ཡ་ད་ངས་ལས་ཀ་བྱེད་ཀྱི་ཡོད་ལབ་པ་ཡིན་ན། ད་དེ་དུས་སྐབས་སུ་ལ་ཡ་ཁྱེད་རང་ཚོས་ཀྱིས་ཨ་ནི་ད་ལྟ་paragraph panel འདི་གནད་འགག་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན་རེད་བ། ད་འདི་ག་འདྲས་རེད་པས་ཟེར་དུས་ཙམ་པ་ལ་ཡ་ང་དང་པོ་དེ་ལ་ཡ་justification དེ་གས་ཆགས་འགྲོ་གི་ཡོད་རེད་བ། Justification དེ་ག་འདྲས་ལབ་ན་དང་པོ་དེ་left align རེད། གཡོན་ངོས་ཕྱོགས་ནས་བཞག་གི་ཡིན། དེ་དང་པོ་དེ་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་འདི་ག་རེ་རེད་ལབ་ན་center align དཀྱིལ་མ་ལ་ཡར་བཞག་འགྲོ་གི་ཡིན་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་འདི་right align དེ་ཨ་ནི་ང་ཚོ་གི་གཡས་ངོས་ཕྱོགས་ནས་བཞག་གི་ཡིན་ཟེར་གྱི་ཡོད་རེད། འདུག་ལྟ་དུས་ཙམ་པ་ལ་ཡ་ང་ཚོ་ནམ་རྒྱུན་Microsoft Word ནང་ལོགས་ཀྱི་ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། དེའི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བྱས་ཞུ་ཡིན་རེད་བ། ད་ག་ནང་བཞིན་གྱི་ང་left justify། Left justify ལབ་དུས་ཙམ་པ་ལ་ཡ་ང་ཚོ་ག་དུས་ནས་ག་རེ་གོ་དགོས་ལབ་ན། ཚིག་མཐའ་མ་དེ་ལ་ཡ་གཞི་འཛིན་དགོས་རེད་བ། ཚིག་མཐའ་མ་དེ་ག་ནས་ཐག་བཅད་ཀྱི་འདུག་འདི་གཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ཞུ་ཡིན། དེ་ནས་center justify དཀྱིལ་མ་ནས་རེད་བ། དེ་ནས་ད་ག་ནང་བཞིན་གྱི་right justify རེད་བ། ད་ག་ནང་བཞིན་གྱི་full justify ཁྱོན་ཡོངས་ནས་ཁ་སྙོམས་པོ་བཟོ་གི་ཡིན་ཟེར་བ། འདུག་བྱས་ནས་གཅིག་རེད། ད་འདི་གའི་ཆ་ཚང་ནང་ལོགས་ནས་ང་ཚོ་མང་པོ་གཅིག་གིས་འདི་བེད་སྤྱོད་བྱེད་བསྡད་ཀྱི་རེད་བ། འདི་ཡག་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ཞུ་ཡིན། འདི་གཅིག་བྱས། ད་འདིའི་རྗེས་ནས་ང་ཚོ་ག་རེ་ཡིན་ལབ་དུས་ཙམ་པ་ལ་ཡ། དེ་ནས་ང་ཚོ་གི་གཉིས་པ་དེ་ལ་ཡ་ང་ཚོ་ག་རེ་ཡིན་ལབ་དུས་ཙམ་པ་ལ་ཡ། ད་ཡིན་དེ་gap དེ་ཆུང་བཏང་གི་ཡིན་རེད་བ། འདུག་བྱས་བྱས། འདིའི་འོག་དེ་ལ་ཡ་གཅིག་ཡོད་རེད། དེ་ལ་ང་ཚོ་ག་རེ་ལབ་ཡོད་ལབ་ན་left aligned ལབ་ཡོད་རེད། Left align ལབ་ན་ང་ཚོ་ག་རེ་ལབ་ཡོད་ལབ་ན་གཡོན་ངོས་ཕྱོགས་ནས་ང་སྟོང་པ་བཞག་གི་ཡིན་ཟེར་གྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་གཡོན་ངོས་ཕྱོགས་ནས་ཁྱེད་རང་སྟོང་པ་ག་ཚད་བཞག་གི་ཡིན་པ། འདུག་སེ་སླེབས་འགྲོ་སྟེ་གཡོན་ངོས་ཕྱོགས་ནས། ད་ག་ནང་བཞིན་གྱི་ང་གཡས་ངོས་ཕྱོགས་ནས་སྟོང་པ་བཞག་གི་ཡིན། འདུག་སེ་སླེབས་འགྲོ་སྟེ་ཚུར་ཕྱོགས་ནས་སྟོང་པ་བཞག་སྟངས་ཅིག་ཡོད་རེད་བ། འདིའི་སྐད་ཆ་བཤད་འགྲོ་གི་རེད་བ། ད་ང་འདི་འདྲས་མིན་པ་བྱས། ད་གལ་སྲིད་ལ་རེད་བ། ཁྱེད་རང་གིས་ང་ཚོ་གི་ད་ལྟ་དང་པོའི་normal ག་འདྲ་ཡིན་པ་དེ་རང་འཇགས་བཞག་གི་ཡིན་ད་རེད་བ། འདུག་བྱས་ངས་འདིའི་ཕར་zero སྒང་བཞག་བྱས་0.0ཡིན་ད་རེད་བ། ད་ག་ནང་བཞིན་གྱི་དེ་ལས་0.0འདུག་བཞག་གི་ཡིན་ད་རེད་བ། ད་གལ་སྲིད་རྣམ་པ་ཚོ་གིས་ངའི་སྨྱུ་གུ་འདི་འདིའི་སྒང་ལ་ཡ་སྨྱུ་གུ་འདི་double click འདུག་བྱས། དེ་ནས་ངས་འདིའི་སྒང་ལ་ཡ་འདི་འདྲས་བཞག་བཞག་ཡོད་པ་ཡིན་ན། དེ་དུས་སྐབས་སུ་ལ་ཡ་ད་གལ་སྲིད་ཁྱེད་རང་གིས་left ངོས་ཕྱོགས་ནས་25བཞག་གི་ཡིན་ལབ་ན་ད་ག་རང་ནས་ཕར་25བཞག་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན། དང་པོའི་གི་ཡི་གེ་gap ཅིག་ཡོད་རེད་བ། འདི་25བཞག་གི་ཡོད་རེད་ད་ལར། ད་ག་ནང་བཞིན་གྱི་འདི་ནས་དེ་ལ་ཡ་25བཞག་གི་ཡིན་ལབ་ཡིན་ན། ང་ཚོ་གི་གཡས་ངོས་ཕྱོགས་ནས་ཚུར་25བཞག་གི་ཡིན་ད་ཟེར་གྱི་ཡོད་རེད། འདི་གཅིག་ང་ཚོ་སྐད་ཆ་བཤད་འགྲོ་གི་ཡོད་རེད་བ། ད་ངས་འདི་zoom ཏོག་ཙམ་བཏང་གི་ཡིན་རེད་བ། དེ་ནས་ཏོག་ཙམ་ཡག་ག་ཡོང་ས་རེད། འདུག་བྱས། Control plus བྱེད་ཀྱིན་ད་རེད་བ། འདུག་སེ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རེད་བ། འདི་གཅིག་རེད་ཟེར་བྱས་ཞུ་ཡིན། ད་ག་ནང་བཞིན་གྱི་ད་འདི་གས་འདི་མིན་པ་བྱས། དེ་ནས་ང་ཚོ་དེ་ལ་ཡ་གཅིག་ཡོད་རེད། འདིའི་དེ་ང་ཚོ་ག་རེ་ལབ་དུས་ཙམ་པ་ཡི་གེ་དང་པོ་འདི་གི་gap བཞག་སྟངས། དཔེར་ན་ཆ་བཞག་པ་ཡིན་ན་ད་ངའི་སྨྱུ་གུ་འདི་བསྡད་ཡོད་པ་ཡིན་ན། དེ་ལ་ཡ་ངེད་ཀྱིས་གལ་སྲིད་ང་25འདྲ་བོ་ཅིག་སྤྲད་པ་ཡིན་ན། ཡིག་འབྲུ་དང་པོ་དེ་ནས་ང་ཚོ་ཕར་gap དེ་25བྱེད་ཀྱི་ཡིན། ལའིན་དང་པོ་དེ་སྐད་ཆ་བཤད་འགྲོ་གི་རེད་བ། འདུག་བྱས་བཞག་པ་ཡིན་ན་དེའི་བར་དུ་ལ་ཡ་gap དེ་25ཆགས་ཀྱི་འདུག་ད་ཟེར་གྱི་ཡོད་རེད། དེ་གཅིག་རེད། ད་ ད་ང་ཚོ་དེ་ལ་ཡ་space before ཨ་ནི་ང་ཚོ་གི་ཨ་ནི་གེབ་ག་ཚད་བཞག་ཡིན་པ། དེ་སྔོན་ལ་གེབ་ག་ཚད་བཞག་ཡིན་པ། རྗེས་ལ་གེབ་ག་ཚད་བཞག་ཡིན་པ། དེ་གཉིས་གཉིས་སྤྱིར་བཏང་འགྲོ་སྟངས་འདྲ་བོ་འདྲ་བོ་རེད་རེད་བ། སོང་ཙང་ངས་དེ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ངས་ཀྱི་ཨོ་ཁེ་ང་40་འདྲ་བོ་ཞིག་བཏང་གི་ཡིན་ལབ་པ་ཡིན་ན། ང་40་དེ་ག་འདྲ་སླེབས་ཀྱི་འདུག་ཟེར་བ། གེབ། ད་གལ་སྲིད་ཁྱེད་རང་ཚོ་གི་པེ་ར་གྲབ་དེ་ཚོའི་ནང་ལོགས་ལ་ཡ་ཁྱེད་རང་ཚོ་ཏག་ཏག་འདྲ་བོ་ཅིག་བཀོད་ཡོད་པ་ཡིན་ན་འདིའི་བར་དུ་གེབ་ད་ད་ལྟ་འདི་འདྲ་བོ་ཆགས་བསྡད་ཀྱི་འདུག་དགོངས་མ་ཚོམ་རོགས་བྱེད། འདུག་བཞག་རེད་བ། ང་ཚོ་གི་དེ་ལ་ཡ། འདུག་བྱས། ངས་ཀྱི་དེ་ལ་ཡ་ཨ་ནི། ད་དཔེར་ན་ཆ་བཞག་པ་ཡིན་ན་60་འདྲ་བོ་ཅིག་སྤྲད་པ་ཡིན་ན། འདི། གེབ་རྦད་མར་འཛག་སོང་ང་། ད་འདི་ལ་དུས་ཙམ་པ་ལ་ཡ་ང་འདི་འདྲས་མིན་པ་བྱས་རེད་བ། ངས་ཀྱི་30འི་སྒང་ལ་ཡ་བཞག་གི་ཡིན་ད་རེད་བ། འདུག་བྱས་བཞག་པ་ཡིན་ན་དེ་དེ་འདྲས་ཤིག་སླེབས་འགྲོ། ད་གལ་སྲིད་ཁྱེད་རང་ཚོ་འདི་འདྲས་སླེབས་ཀྱི་འདུག་ན་འདི་ག་རེ་ཟེར་བ་ལབ་ན་ཁྱེད་རང་ཡི་གེ་ཤོང་གི་མི་འདུག་ཟེར་ཡོད་རེད་དེ། ང་དེ་འདྲས་འདྲ་བོ་ཅིག་བཞག་གི་ཡིན། དེ་བར་དུ་གེབ་བྱས་རེད་བ། དེའི་སྐད་ཆ་བཤད་འགྲོ་གི་རེད་བ། དེ་ནས་གཉིས་པ་དེ་ལ་ཡ། ད་རྣམ་པ་ཚོ་གིས་ད་ལྟ་འདིའི་ནང་ལོགས་ནས་དོ་སྣང་བྱས་ཡོད་པ་ཡིན་ན་རེད་བ། ད་ལྟ་དེ་ལ་ཡ་ཡི་གེ་ཅིག་ཡོད་རེད་དེ། དེའི་ཡི་གེ་དེའི་ནང་ལོགས་COM་ལབ་བྱས་དེ་ལ་ཧའི་ཕན་གཅིག་བསྣན་བྱས་ཨ་ནི་MODO་ལབ་ནས་ཁོ་མོ་ཌོ་ལབ་འདུག་བ། དེའི་གི་ཡི་གེ་དེ་ཕྱེད་ཀ་མར་འདུག་འཛག་བསྡད་འདུག་བ། དེ་ཡི་གེ་དེ་འཛག་རྒྱུ་དེ་ང་ཚོ་ག་རེ་ལབ་དགོས་ལབ་ན་ཧའི་ཕ་ནེ་ཤན་ལབ་ཀྱི་ཡོད་རེད། ཁྱེད་རང་ཡི་གེ་ཤོང་མེད་ཙང་ད་ཡི་གེ་ཕྱེད་ཀ་དེ་འོག་ལ་ཡོད་ད་ཟེར་གྱི་ཡོད་རེད་བ། ད་གལ་སྲིད་དེ་འདྲས་མ་དགོས་པ་ཡིན་ན་རྣམ་པ་ཚོ་ག་རེ་བྱས་ན་འགྲིག་ལབ་ན་དེ་ལ་འགྲིག་རྟགས་ཤིག་བརྒྱབ་པ་ཡིན་ན་ཁོ་རང་གི་རང་བཞིན་ཡར་བསྡུས་འགྲོ་གི་རེད་ཟེར་བྱས་ཞུ་ཡིན། དེ་འདུག་བྱས་བྱས། ད་གིན་གྱི་ཁོ་མོ་ཌོ་ལས་ཕྱེད་ཀ་བརླག་རྒྱུ་དེ་འདི་ན་ཕར་སླེབས་འགྲོ་གི་རེད་ཟེར་བྱས་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་བྱས་ཞུ་ཡིན་རེད་བ། དེ་འདྲས་འདྲ་བོ་ཅིག་རེད་ཤག་ང་ཚོ་དེ་རིང་གི་ཁེ་རེག་ཊར་པེ་ནལ་བྱས། ཁེ་རེག་ཊར་ཁོ་རང་སྒང་ལ་ཡར་འགྲོ་སྟངས་དེ་འདྲས་འདྲ་བོ་ཅིག་ཡིན། ཨ་ནི་འདུག་ལྟ་དུས་ཙམ་པ་ལ་ཡང་ང་ཚོ་ད་ལྟ་དེ་ཊའིཔ་ཊུལ་དེ་ལས་སླ་པོ་འདྲ་བོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ལས་ང་ཚོ་གི་མཚམས་མཚམས་སྣང་མེད་ཀྱི་ངང་ནས་ཡང་ང་ཚོ་གི་ཡིག་གཟུགས་དེ་ཚོ་ཞེད་སྣང་ཚ་པོ་མཐོང་ཡ་དང་། ཁྱེད་རང་ཚོ་གྱང་སྦྱར་དེ་འདྲས་པོ་སི་ཊར་དེ་འདྲས་བཟོས་པའི་སྐབས་སུ་ལ་ཡང་ཡིག་གཟུགས་ཁོ་རང་གི་བཟོ་ལྟ་ཕོན་ཊི་ཕེ་མི་ལི་དེ་འདྲས་འདྲ་མ་འདྲ་དེ་འདྲས་བླུགས་བྱས་ཨ་ནི་པོ་སི་ཊར་སྙིང་རྗེ་པོ་མ་ཆགས་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་དེ་ང་ཚོ་གཙོ་བོ་ག་རེ་དཀའ་ངལ་ལབ་དུས་ཙམ་པ་ལ་ཡང་ཊའིཔ་ཊུལ་དཀའ་ངལ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ཊའིཔ་ཊུལ་དེ་དཔེ་གནད་འགག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡིན། ལགས་སོ། རྣམ་པ་ཚོ་ཨ་ནི་ངས་ཀྱི་སློབ་ཚན་11་པ་དེ་དེ་ལ་ཡ་མཚམས་བཞག་གི་ཡིན། ཨ་ནི་དེའི་གི་སློབ་ཚན་ད་ག་རང་གི་ཨ་ནི་སློབ་ཚན་དེའི་གི་ཨ་ནི་སྡེ་ཚན་གཉིས་པ་བྱོས་རེད་བ། ཨ་ནི་འདི་ད་ལྟ་གི་ང་དེ་རྗེས་ཀྱི་སློབ་ཚན་དེ་ནང་ལ་ཡ་ཁྲིད་ཡ་ཡིན། ལགས་སོ། ཨ་ནི་རིང་པོ་རོབ་ཆགས་ན་ཡང་དེ་ཉོབ་ཏོ་ཆགས་འགྲོ་རེད་བ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།